དངོས་གཞི་ཆོས་བཤད་བྱེད་ཡ་བྱས། ད་ད་ལྟ་འདིར་ཕེབས་མཁན་ཚོ་ཕྱག་དཔེ་ཤོག་གྲངས་ཞུས་ཚར་རེད། དྲ་རྒྱ་བརྒྱུད་ནས་གསན་མཁན་ཚོ་གིས། དེ་ནས་ནང་ཆོས་དེབ་ཕྲེང་དགུ་པ་གི་ཤོག་གྲངས་252་བོད་ཡིག་ཐོག་ལ་དེ་རེད། འོ་དེ་གི་ཐིག་ཕྲེང་བཞི་པ་ནས་གཟིགས་ཤོག་ཨ། ད་དེ་ལ། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་བྱས་ནས། ད་ད་རིང་གི་གསུང་ཆོས་ཀྱི་ད་བརྗོད་གཞི་མིང་བྱང་དེ་དེ་ཡིན་པ་རེད། ད་འདི་ནང་ལ་ཡ་ཁྱེད་རང་ཚོས་པེན་སིལ་གྱིས་རྟགས་སྐྱོན་ཨ། དོན་དམ་ཟེར་ཡ་ལ་ཨང་ཀི་གཅིག་བྲིས། བྱང་ཆུབ་ཀྱི་སེམས་ཟེར་ཡ་ལ་ཨང་ཀི་གཉིས་བྲིས། བློ་སྦྱོང་ཚུལ་ཟེར་ཡ་དེ་ལ་ཨང་ཀི་གསུམ་བྲིས། འོ་ད་འདི་ནང་ལ་དོན་ཚན་གསུམ་འདུག་བ། དོན་དམ་ཟེར་འདུག་བ། འདི་ཚིག་བསྡུས་བསྡུས་བྱས་གསུངས་ལ་དོན་དམ། ཡིན་རྒྱུ་ལའང་དེ་དོན་དམ་ལབ་པ་དང་དོན་དམ་པ་ལབ་པ་དང་དོན་དམ་བདེན་པ་ལབ་པ་དང་སྟོང་པ་ཉིད་ལབ་པ་དེ་གི་ཚང་མ་གཅིག་པ་རེད། ད་འདི་གི་འགྲེལ་བཤད་དངོས་གནས་དེ་གཤམ་ལ་ཡོང་གི་རེད་བ། ད་ད་ལྟ་དེ་མིང་དང་འབྲེལ་ནས་སྐད་ཆ་བཤད་ན། ང་རང་ཚོ་བོད་པའི་ཚིག་དཔེ་ཡག་པོ་ཡོད་རེད། དོན་དམ་པ་ཟེར། དོན་དམ་པ་ཟེར་ག་རེ་ལབ་དགོས་ལབ་ན། དོན་དག་དེ་ནོར་འཁྲུལ་མེད་པ་ཡང་དག་པ་མ་ནོར་བ་ཟེར་དགོས་རེད། དེ་ཟེར་དུས་དོན་དམ་ཞེས་པའི་ཚིག་དེ་གི་བདེན་པ། དྲང་པོ་དྲང་བཞག་དངོས་ཡོད་གནས་ཚུལ་ཟེར་མཁན་དེ། བྱས་ཙང་ད་ད་ལྟ་དངོས་ཡོད་གནས་ཚུལ་བདེན་པ་དྲང་པོ་ལབ་ཡ་དེ་ད་ག་འཇིག་རྟེན་ནང་ལ་ཁོས་སྐྱག་རྫུན་བཤད་དེ་ཁོས་དངོས་གནས་བཤད་ཀྱི་འདུག་ལབ་ཡ་དེ་སྐད་ཆ་དེ་མ་རེད། ཤེས་བྱ་རྣམས་ཀྱི་ཤེས་བྱའི་གི་ཆོས་ཤེས་བྱ་གི་ཆོས་ང་རང་ཚོ་གི་མིག་གིས་མཐོང་ལག་པས་བཟུང་བསྡད་ཡ་གི་ད་མང་པོ་ཅིག་ཡོད་རེད་བ། ང་ཚོ་གི་ཤེས་དགོས་ཡ་གི་ཆོས་ཤེས་བྱ་ཡི་ཆོས་མང་པོ་ཡོད་རེད་བ། དེ་འདྲས་ཀྱི་ཤེས་བྱ་གི་ཆོས་ཀྱི་ནང་ནས། དངོས་ཡོད་གནས་ཚུལ་མཐར་ཐུག་པ། དངོས་གནས་ཡིན་མཁན་གྱི་གནས་སྟངས་མཐར་ཐུག་དེ། མཐར་ཐུག་གི་དངོས་ཡོད་གནས་ཚུལ་ལབ་དགོས་རེད། མཐར་ཐུག་གི་གནས་སྐབས་ཀྱི་དངོས་ཡོད་གནས་ཚུལ་མ་ཡིན་པ་བྱས། ཁོ་རང་ཞིབ་འཇུག་བྱེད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 ་ཡོང་དུས་མཐའ་མ་མཐའ་མ་གི་མཐའ་མ་མཐའ་མ་གི་དངོས་ཡོད་གནས་ཚུལ་དེ་ལ་དོན་དམ་པ། དོན་དམ་བདེན་པ་ཟེར་གྱི་ཡོད་རེད། ད་རྡོག་རྡོག་དོན་དམ་བདེན་པ་དོན་དམ་དོན་དམ་ཟེར་ཡ་འདི། དོན་ཡིན་པ། དམ་པ་ཡིན་པ། དོན་ཟེར་དུས་ཤེས་བྱ་ཡི་དོན་དོན་ཨར་ཐ་དོན་ཡང་ཡིན་པ། དམ་པ་ཡང་དག་པ་རེད་བ། དེ་ཟེར་དུས་དོན་དམ་ཞེས་པའི་ཚིག་འདི་དོན་ཡིན་པ་དམ་པ་ཡིན་པ་བྱས། དེ་དམ་པ་ལབ་ཡ་དེ་ག་འདྲས་དམ་པ་ལབ་ཀྱི་རེད་ལབ་ན། ང་ཚོ་ཤེས་རབ་ད་ཤེས་རབ་ཀྱི་ནང་ནས་ཤེས་རབ་མཐར་ཐུག་པ་དེ་བྱས། དངོས་ཡོད་གནས་ཚུལ་མཐར་ཐུག་ལ་ཞིབ་འཇུག་བྱེད་མཁན་གྱི་ཤེས་རབ། ཤེས་རབ་དེ་ལ་ཡ་ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཟེར་གྱི་རེད། གང་ལྟར་མཐར་ཐུག་དཔྱོད་པའི་ཤེས་རབ། མཐར་ཐུག་དཔྱོད་པའི་ཤེས་རབ་ཀྱིས་དཔྱད་པ་བྱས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 ་ནས། མཐའ་མ་མཐའ་མ་ཤེས་དགོས་ཡ་གི་དོན་དག་དེ་ལ་ད་འདི་ལས་ལྷག་མི་འདུག་ད་དོན་དག་ཞིབ་འཇུག་བྱས་ནས་ཤེས་རབ་ཀྱིས་དཔྱད་ནས་དོན་དེ་དང་དེ་ལ་ཤེས་རབ་ཀྱིས་དཔྱད་ནས་དོན་དག་ཤེས་དགོས་ཡ་ད་མཐའ་མ་ཐག་ཆོད་འདི་རེད་ཤག་ད་འདི་ལས་ལྷག་མི་འདུག་ལབ་ཡ་ཅིག་གི་གནས་ཚུལ་ཅིག་དགོས་རེད་བ། འོ་དེ་ལ་དོན་དམ་པ་དོན་ཡང་ཡིན་པ་དམ་པ་ཡང་ཡིན་པ། ཨོ། བྱས་ཙང་འདི་ཟེར་དུས་ཨ་ནི་ལས་སླ་པོ་མི་འདུག་བ། དོན་དམ་ལབ་དུས་ཁོ་རང་ནས་ཤེས་རབ་ཅིག་ལ་འབྲེལ་བ་ཆགས་བསྡད་འདུག་བ། ཤེས་རབ་ཡག་པོ་མེད་ན་འདི་ཤེས་ཡག་ཁག་པོ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་རེད་འདུག་བ། དོན་དམ་པ་བྱས། པ་རམ་ཨར་ཐ་བྱས། ཤུ་ནྱ་ཏ་བྱས། ཨ་ནི་ང་ཚོ་དབྱིན་ཇི་ནང་ལ་ཨེམ་ཊི་ནེས། ད་ཨེམ་ཊི་ནེས་ཟེར་ད་དེ་རེད། ད་འདི་བར་དུ་དེ་འགྲིག་པ་བྱས། ད་དེ་ནས་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་དུས། དེ་འདྲའི་གི་དོན་དམ་བདེན་པའི་གི་ཤེས་བྱ་ཅིག་ཡོད་རེད་བ། དེ་འདྲའི་དོན་དམ་བདེན་པའི་གི་ཤེས་བྱ་མངོན་སུམ་དུ་ཤེས་མཁན་གྱི་བློ་ཅིག་ཡོད་རེད་ད། དོན་དམ་བདེན་པའི་ཤེས་བྱ་ཤེས་པ་ཙམ་མ་རེད་ད། དོན་དམ་བདེན་པའི་ཤེས་བྱ་མངོན་སུམ་དུ་ཤེས་མཁན་གྱི་བློ། ང་ཚོ་བདེན་པ་བཞི་གི་ནང་ནས་ད་ལམ་བདེན་གྱི་སྐབས་ལ་ནི་གཞི་ནས་འདི་ཆགས་ཀྱི་ཡོད་རེད་ད། མཐོང་ལམ་ཐོབ་པ་ཡན་ཆད་ལ་མ་གཏོགས་ཡོད་མ་རེད། དེ་འདྲའི་གི་དོན་དམ་བདེན་པ་མངོན་སུམ་དུ་ཤེས་མཁན་གྱི་བློ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གྱི་བྱང་ཆུབ་ཀྱི་སེམས་མ་རེད། ཡིན་ན་ཡང་ཁོ་ལ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ནས་བཤད་ཀྱི་ཡོད་ད། དེ་བྱང་ཆུབ་ཀྱི་སེམས་མ་རེད། ཡིན་ནའི་ཁོ་ལ་བྱང་ཆུབ་ཀྱི་སེམས་ཀྱི་མིང་གིས་བཏགས་པ་ཡིན་ཙང་བྱང་ཆུབ་སེམས་ཟེར་མིང་འདི་བཞག་རེད། ང་ཚོ་ནམ་རྒྱུན་དཔེ་ཆ་ལྟ་མཁན་ཚོ་གིས་བྱང་ཆུབ་ཀྱི་སེམས་ལ་ཨ་ནི་སྒྲ་སྦྱོར་གྱི་སྒོ་ནས་དབྱེ་ན་གཉིས་ཡོད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། སྒྲ་སྦྱོར་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། དོན་དམ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་མ་ཡིན་པ་ཤེས་པའི་ཆེད་དུ་ཡིན་པའི་ཕྱིར་གསུང་གི་ཡོད། དེ་ཡིན་དུས་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བཏགས་པ་ཙམ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་ལ་བྱང་ཆུབ་ཀྱི་སེམས་ཟེར་ནས་འགྲེལ་གྱིས་བརྗོད་པ་ཙམ་གྱི་མིང་བཏགས་བཞག་པ་ཡིན་ཙང་བྱང་ཆུབ་སེམས་ལབ་པ་རེད། བྱང་ཆུབ་སེམས་དངོས་གནས་མ་རེད། བྱང་ཆུབ་སེམས་དངོས་གནས་དེ་ཁ་སང་ལབ་ཚར་ཡིན་པ་འོ་དེ་རེད། ཡིན་ན་ཡང་གསང་སྔགས་ཀྱི་ཨ་ནི་པའི་རྣལ་འབྱོར་བླ་མེད་ཀྱི་སྟེང་ནས་ཨ་ནི་ཡང་ཅིག་བྱང་ཆུབ་ཀྱི་སེམས་ཟེར་གྱི་གོ་བ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨ་ནི་ལ་བྱང་ཆུབ་ཀྱི་སེམས་ཟེར་མིང་བཏགས་ཡ་ཅིག་ཡོད་རེད། དེ་ཚོ་ཡང་གནད་འགག་ཆེན་པོ་རེད་ཤག་ད་ད་ལྟ་མདོ་ཡི་སྐབས་ལ་འདི་སྐོར་གསུང་གི་མེད་ཙང་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་མ་ཡིན་ཟེར་ནས་གསུང་གི་ཡོད་རེད་མདོ་ཡི་སྐབས་ལ། ད་དེ་ནས་གསུམ་པ། བློ་སྦྱོང་ཚུལ། བློ་སྦྱོང་ཚུལ་ཟེར་དེ་ཨང་ཀི་གསུམ་པ་བྲིས་འདུག་བ། ད་བློ་སྦྱོང་ཚུལ་གྱི་སྐོར་ལ་སྔོན་མ་གསུང་ཆོས་ང་ཚོ་ཐེངས་དང་པོ་བློ་སྦྱོང་ཁྲིད་པའི་སྐབས་ལ་ཤོག་གྲངས་61་གི་ཐིག་ཕྲེང་ལྔ་པའི་སྐབས་ལ་བློ་སྦྱོང་ཉམས་ལེན་བྱེད་ཚུལ་ཟེར་ཁ་ཐུག་གི་འགྲེལ་བཤད་རྒྱས་པ་བརྒྱབ་ཚར་རེད། ད་ད་ལྟ་མདོར་བསྡུས་ནས་བཤད་ན། སྤྱིར་བཏང་གི་བློ་སྦྱོང་ལབ་ཡ་ལ་གཉིས་འདུག་བ། སོ་སོ་གི་བསམ་བློ་སྦྱོང་བརྡར་བསམ་བློ་སྦྱོང་ལབ་ཡ་དེ་ལ་བསམ་བློ་སྡུག་ག་ཡོད་ན་བསམ་བློ་སྡུག་ག་དེ་མེད་པ་བཟོ་ཡ་དེ་ལ་ཨ་ནི་བློ་སྦྱོང་། བསམ་བློ་ཡག་པོ་ཡིན་ན་བསམ་བློ་ཡག་པོ་དེ་སྦྱོང་ལབ་དུས་ཡར་རྒྱས་བཏང་ཡ་དེ་ལ་བློ་སྦྱོང་། ད་གཉིས་འདུག་བ། བློ་སྦྱོང་ཟེར་ཡ་དེ་ལ་བསམ་བློ་སྡུག་ཅག་སྦྱོང་ལབ་ན་བསམ་བློ་སྡུག་ཅག་མེད་པ་བཟོ་ཡ། བསམ་བློ་ཡག་པོ་སྦྱོང་ལབ་ན་བསམ་བློ་ཡག་པོ་དེ་ལ་གོམས་འདྲིས་བྱས་ནས་ཡར་རྒྱས་བཏང་ཡ་བྱས་ནས་གཉིས་འདུག་དེ་གཉིས་ཀྱི་ནང་ནས་ད་ལྟ་འདི་དོན་དམ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་བསམ་བློ་དཔེ་ཡག་པོ་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་རེད་བ། དེ་འདྲས་ཀྱི་བློ་དེ་བློ་སྦྱོང་ལབ་དུས་དེ་འདྲས་ཀྱི་བློ་དེ་རང་གི་རྒྱུད་ལ་མ་སྐྱེས་པ་སྐྱེས་པར་བྱས། སྐྱེས་པ་དེ་གོང་ནས་གོང་དུ་ཡར་སྤེལ་ཡ་དེ་ལ་བློ་སྦྱོང་ཞེས་པ་རེད། བྱས་ཙང་འདི་ཟེར་དུས་ད་བརྗོད་གཞིའི་མིང་ཁོ་རང་གནད་འགག་ཆེན་པོ་འདུག་བ། དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་བྱས། ད་དེ་འདྲ་མ་འགོ་བཙུགས་ན། གཉིས་པ། དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ནི་བྱས། འདི་ས་བཅད། ས་བཅད་དེས་བསྡུས་པའི་བློ་སྦྱོང་གི་རྩ་བ་དེ་རྩ་བར། བརྟན་པ་ཐོབ་ནས་གསང་བ་བསྟེན། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། ཞེས་སོ་བྱས། དེ་བར་དུ་པེན་སིལ་གྱི་རྟགས་བསྐྱོན་ནས། ད་འདི་སྟོང་པ་ཉིད་ཀྱི་སློབ་སྦྱོང་གང་འཚམ་བྱས། འོག་ལ་ཡང་འགྲེལ་བཤད་གང་འཚམ་རེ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 ་ནས་འགྲེལ་བཤད་འགྲོ་ནས་ཨ་ནི་གཞུག་གུ་འདི་སྒང་ལ་སླེབས་སོང་ན་དོན་དག་ཆ་ཚང་མགོ་ཚོས་ཡ་རེད། ད་ལྟ་ཨ་ལས་ལབ་པ་ཡིན་ན་ཨ་ནི་གོ་ཁག་པོ་ཆགས་ཀྱི། དེ་ཡིན་དུས་འདི་ངའི་འགྲེལ་བཤད་དེ་གཞུག་གུ་འགྲེལ་བཤད་རྒྱག་རྒྱུ་ཡིན་ད། འདི་ལ་གཉིས། སྤྱི་བཤད་དང་སྐབས་འདི་ཡི་བློ་སྦྱོང་ཚུལ་དངོས་སོ། ད་འདི་གཉིས་འདུག་བ། ད་སྤྱི་བཤད་དེ་ཤེས་ཡ་དཔེ་གལ་ཆེན་པོ་རེད། སྤྱི་བཤད་དེ། བྱས་ཙང་ད། དང་པོ་ནི་ཟེར་དུས་ད་སྤྱི་བཤད་དེ་བཤད་ཡ་ཡིན་ད། དང་པོ་ནི། སྤྱིར་དོན་དམ་བྱང་ཆུབ་ཀྱི་སེམས་ལ། དོན་དམ་སེམས་བསྐྱེད་ཅེས་བྱ་ཞིང་། དེ་ནི། འདི་བར་དུ་པེན་སིལ་བཞག་དོན་དམ་བྱང་ཆུབ་ཀྱི་སེམས་ལབ་པ་དང་དོན་དམ་སེམས་བསྐྱེད་ལབ་པ་གཉིས་གཅིག་པ་རེད། བྱས་ཙང་དོན་དམ་བྱང་ཆུབ་ཀྱི་སེམས་ལ་མིང་གཞན་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་རེད་བྱས། འདི་ག་འདྲ་རེད་ཟེར་ན་སོང་། ད་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་འདི་ཡོང་གི་ཡོད་རེད། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་བྱས། ཐེག་ཆེན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པས་བྱས། ཐེག་ཆེན་འཕགས་པའི་གཙོ་བོ་ཡིད་ཀྱི་རྣམ་རིག་ལ་འཇོག་དགོས་ཀྱང་། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན་ནས། འདི་ནང་ལ་ཨང་ཀི་གསུམ་བྲིས། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་ཟེར་དུས་ཨང་ཀི་དང་པོ། ཐེག་ཆེན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་ཟེར་ཡ་དེ་ཨང་ཀི་གཉིས་པ། ཐེག་ཆེན་འཕགས་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཟེར་ཡ་དེ་གསུམ་པ། ཨང་ཀི་གསུམ་བྲིས་ཨ། བྱས་ཙང་འདི་ཟེར་དུས། དོན་དམ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ལ་ཁྱད་ཆོས་གསུམ་ཚང་དགོས་འདུག་བ། ཁྱད་ཆོས་དང་པོ་དེ་ག་རེ། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལབ་རེད། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལབ་ཡ་དེ། ཟབ་མོ་སྟོང་པ་ཉིད་ལ་ཟེར་བ་རེད། སྟོང་ཉིད་ལ་ཟེར་བ་རེད། སྟོང་ཉིད། ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་དེ་ལ་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལབ་པ་རེད་ད། དེ་འདྲའི་གི་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ལབ་དུས་ཙམ་པ་ལས་སླ་པོ་ཡོད་མ་རེད། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ཤེས་པ་མ་ཟད་རྟོགས་པ་མ་ཟད་མངོན་སུམ་དུ་རྟོགས། མངོན་སུམ་དུ་རྟོགས་ནས་ཨ་ནི་གཅིག་གི་གཟུང་བ་དང་འཛིན་པ་གཉིས་ཀྱི་སྣང་བ་མེད་པ། ཡུལ་དང་ཡུལ་ཅན་གཉིས་སུ་སྣང་བའི་སྣང་བ་མེད་པ། རྣམ་རྟོག་གི་སྤྲོས་པ་མེད་པ། དེ་འདྲ་གཅིག་གི་ཐོག་ནས་ཨ་ནི་སྟོང་ཉིད་རྟོགས་ཡ་གཅིག་གསུངས་པ་རེད། འདི་ལབ་དུས་ཙམ་པ། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་རྟོགས་སྟངས་དེ་མངོན་སུམ་དུ་རྟོགས་པ་ཅིག་དགོས་ཀྱི་རེད་ཟེར་ནས་དེ་གསུང་གི་ཡོད་རེད་དེ། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་ཟེར་དུས་རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པ་ཅིག་དགོས་རེད། གཅིག་བྱས། ཐེག་ཆེན་གྱི་ཤེས་རབ་ཀྱིས་རྟོགས་རིགས་སུ་གནས་པ་ལབ་དུས། དོན་དམ་བྱང་ཆུབ་ཀྱི་སེམས་དེ་ཐབས་དང་ཤེས་རབ་གཉིས། ཐེག་ཆེན་གྱི་ལམ་ལ་ཐབས་ཀྱི་ལམ་དང་ཤེས་རབ་ཀྱི་ལམ་གཉིས་ཡོད་པའི་ནང་ནས་ཐེག་ཆེན་གྱི་ཤེས་རབ་ཀྱི་ལམ་གྱི་ཁོངས་གཏོགས་ཡིན་ངེས་ཅིག་དགོས་ཀྱི་ཡོད་རེད་ལ། ཐེག་ཆེན་གྱི་ཤེས་རབ་ཀྱིས་རྟོགས་རིགས་སུ་གནས་པ། ད་དེ་ནས་ཐེག་ཆེན་འཕགས་པའི་གཙོ་བོ་ཡིད་ཀྱི་རྣམ་རིག་ལབ་ཡ་དེ་ཨང་ཀི་གསུམ་པ་བྲིས་ཡོད་པ་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན། དེ་འདྲའི་གི་དོན་དམ་སེམས་བསྐྱེད་ཟེར་མཁན་དེ་རྟེན་གྱི་གང་ཟག་དོན་དམ་སེམས་བསྐྱེད་ཟེར་དེ་རྟོགས་པའི་ཡོན་ཏན་རེད་བ། དེ་འདྲའི་གི་རྟོགས་པའི་ཡོན་ཏན་དེ་སུའི་རྒྱུད་ལ་ཡོད་རེད་ལབ་ན། ཐེག་ཆེན་འཕགས་པ་ལབ་དུས་ཙམ་པ་ཐེག་ཆེན་ཡ་གི་ཐེག་པ་ཆེན་པོའི་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་གསུམ་གྱི་ནང་ནས་མཐོང་ལམ་ཡན་ཆད་ཀྱི་ལམ་རྒྱུད་ལ་ལྡན་པའི་གང་ཟག་ལ་ཐེག་ཆེན་འཕགས་པ་ཟེར་གྱི་ཡོད་རེད། དེ་འདྲའི་གི་ཐེག་ཆེན་འཕགས་པའི་གི་ཐུགས་རྒྱུད་ལ་ཡོད་པའི་གཙོ་བོ་སེམས། གཙོ་སེམས་དེ་རེད་ལབ་རེད། དེ་ཟེར་དུས་དོན་དམ་སེམས་བསྐྱེད་དེ་ང་ཚོ་སྤྱིར་བཏང་མི་ལ་ཡོད་མ་རེད། དོན་དམ་སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་ཐེག་ཆེན་འཕགས་པ་ཡིན་དགོས་ཀྱི་ཡོད་རེད་ངེས་པར་དུ། དེ་འདྲ་ཡིན་ཙང་ཐེག་ཆེན་འཕགས་པའི་གཙོ་བོ་ཡིད་ཀྱི་རྣམ་རིག་གང་ལྟར་ཐེག་ཆེན་འཕགས་པའི་གི་སེམས་ཡིན་དགོས་རེད་གསུངས་རེད། གསུམ་པ་དེ། དེ་ཟེར་དུས་དོན་དམ་སེམས་བསྐྱེད་ལབ་ཡ་དེ་ཁྱད་ཆོས་གསུམ་ཚང་མཁན་ཅིག་ཡིན་དུས་ང་ཚོ་ལ་ད་ཁྱོན་ནས་ཡོང་ཡ་ཁོ་རང་མི་འདུག་བ། ད་ང་ཚོ་ལ་དོན་དམ་སེམས་བསྐྱེད་ཡོད་མ་རེད། ད་ཡིན་ན་ཡང་དོན་དམ་སེམས་བསྐྱེད་ང་ཚོ་ལ་ཡོད་མ་རེད་དེ། ང་ཚོ་ལ་དེ་སྐྱེ་ཡག་ལ་འབད་བརྩོན་བྱེད་དགོས་རེད་བ། དཔེར་ན་ང་ཚོ་ལ་ད་ལྟ་རྣམ་མཁྱེན་ཡོད་མ་རེད་བ། སངས་རྒྱས་ཟེར་མཁན་དེ་ང་ཚོ་ལ་ཡོད་མ་རེད་བ། ཡིན་ནའི་ང་ཚོ་སངས་རྒྱས་ཀྱི་ཆེད་དུ་འབད་བརྩོན་བྱེད་དགོས་རེད་བ། ཨོ་དེ་ནང་བཞིན་ང་ཚོ་ལ་ད་ལྟ་དོན་དམ་སེམས་བསྐྱེད་ཡོད་མ་རེད། ཡིན་ནའི་དོན་དམ་སེམས་བསྐྱེད་རང་གི་རྒྱུད་ལ་མ་སྐྱེས་པ་སྐྱེད་པར་བྱེད་ཡག་གི་ཉམས་ལེན་གྱི་འབད་བརྩོན་དེ་བསྟེན་དགོས་པ་ཡིན་ཙང་། དོན་དམ་སེམས་བསྐྱེད་ང་ཚོ་ལ་མེད་ན་ཡང་དོན་དམ་སེམས་བསྐྱེད་ལ་བློ་སྦྱོང་ཡག་འདི་ང་ཚོ་བྱེད་ཆོག་རེད། མཁྱེན་སོང་བ། དོན་དམ་སེམས་བསྐྱེད་ལ་བློ་སྦྱོང་བ་ཟེར་དུས་མ་སྐྱེས་པ་རང་གི་རྒྱུད་ལ་སྐྱེད་པར་བྱེད་ཡག་འོ་འདི་བྱེད་ཆོག་རེད། ད་དོན་དམ་སེམས་བསྐྱེད་ལ་བློ་སྦྱོང་ལབ་དུས་དོན་དམ་སེམས་བསྐྱེད་དེ་སྟོང་ཉིད་རྟོགས་པའི་བློ་ཡིན་ཙང་ང་ཚོ་ཡིན་ན་ཡང་སྟོང་ཉིད་རྟོགས་པའི་བློ་སྐྱེ་ཡག་གི་འབད་བརྩོན་བསྟེན་དགོས་རེད་བ། ཨ་ནི་ཏག་ཏག་བྱེད་དགོས། ཁོ་གཉིས་འདྲ་པོ་ཡོད་རེད་བ། དེ་ཡིན་ཙང་། འདིར་དེའི་བློ་སྦྱོང་ཚུལ་དེས། དོན་དམ་སེམས་བསྐྱེད་ཀྱི་བློ་སྦྱོང་ཡག་ང་ཚོ་འདྲ་པོ་ཅིག་གི་མི་ཐ་མལ་པ་ཅིག་ང་ཚོ་འདྲ་པོ་ཅིག་གི་དོན་དམ་སེམས་བསྐྱེད་ཀྱི་བློ་ག་འདྲས་སྦྱང་དགོས་རེད་ལབ་ན། སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་དོན་དམ་པ་སྟོང་པ་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་མ་གཏོགས་སྟོང་ཉིད་མངོན་སུམ་རྟོགས་མཁན་དེ་དོན་དམ་སེམས་བསྐྱེད་ཁོ་རང་རེད་བ། ད་འདི་འདྲ་པོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་ཚུལ་དེ་ཡིན་པས། ང་ཚོས་ཀྱང་རྗེས་མཐུན་ཉམས་ལེན་བྱེད་ཆོག་པ་ཡིན། རྗེས་མཐུན་ཟེར་དུས་དོན་དམ་སེམས་བསྐྱེད་འདྲ་པོ་ཅིག་ང་ཚོ་གིས་ཡང་ཉམས་ལེན་བྱེད་ཐུབ་ཡ་སྒོམ་ཐུབ་ཡ་ཡོད་རེད། རྗེས་མཐུན་འདྲ་པོ་ཅིག་ཉམས་ལེན་བྱེད་ཆོག་པ་ཡིན། འདི་བར་དུ་པིན་སིལ་བཏགས། ད་ཁྱེད་རང་ཚོ་ང་ལ་ཡ་ཅིག་ལྟ་ཨ། ད་དྲི་བ་བཏང་ན། ང་ཚོ་འདྲ་པོ་ཅིག་གིས་དོན་དམ་བྱང་ཆུབ་ཀྱི་སེམས་ག་འདྲས་ཉམས་ལེན་བྱེད་དགོས་རེད་པས། དོན་དམ་བྱང་ཆུབ་ཀྱི་སེམས་བློ་ག་འདྲས་སྦྱང་དགོས་རེད་པས་ལབ་ན། འོ་ད་སྔོན་ལ་ང་ཚོ་གིས་སྟོང་པ་ཉིད་ཟེར་མཁན་དེ་ག་འདྲས་ཡིན་མིན་སྐོར་ལ་སློབ་སྦྱོང་ཡག་པོ་བྱེད་དང་པོ། སྟོང་པ་ཉིད་ཀྱི་དོན་དག་དགའ་རོགས་ཤེས་པ་བྱས། ཨ་ནི་གཞི་ནས་སོ་སོ་སོ་ཁང་པའི་ནང་ལ་མཆོད་ཁང་ནང་ལ་བསྡད། སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་ཡག་པོ་ཅིག་བཅོས། ཨ་ནི་སེམས་བསྐྱེད་ཀྱི་ཀུན་སློང་དེ་གིས་ཟིན་པའི་ཐོག་ནས་ད་ང་སྟོང་པ་ཉིད་སྐོར་ལ་སྒོམ་རྒྱག་གི་ཡིན་ལབ་ནས་སོ་སོ་གི་སྟོང་ཉིད་ཤེས་པ་དེ་ཏག་ཏག་སེམས་ཀྱི་ནང་ལ་སྟོང་ཉིད་དེ་སྒོམ་སོང་ན། འོ་འདི་སྟོང་ཉིད་སྒོམ་པའི་བློ་དེ་ དོན་དམ་སེམས་བསྐྱེད་ལ་བློ་སྦྱོང་བ་ཡིན་ལབ་ཆོག་རེད། ཧ་གོ་སོང་བ། ཀུན་སློང་སེམས་བསྐྱེད་ཀྱིས་མ་ཟིན་ན། ཀུན་སློང་ལ་སེམས་བསྐྱེད་མེད་པ་བྱས་སྐྱབས་འགྲོ་གཅིག་པོ་སྒོམ། འདི་གཞུག་གུ་ལ་སྟོང་ཉིད་སྒོམ་ན་དོན་དམ་སེམས་བསྐྱེད་ལ་བློ་སྦྱོང་བ་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་བ་རེད། དོན་དམ་སེམས་བསྐྱེད་བློ་སྦྱོང་ལབ་ཀྱི་མ་རེད། དོན་དམ་སེམས་བསྐྱེད་ལ་བློ་སྦྱོང་བ་ལ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ངེས་པར་དུ་དགོས་པ་རེད། མཁྱེན་སོང་ང་། གནད་འགག་དེ་དེ་རེད་ད། ད་འདི་བར་དུ་འགྲིག་སོང་། ད་གཞི་ནས་ཆོས་འདི་ཡི་གནད་དོན་གཙོ་བོ་ནི་ཟེར་ཡ་དེ། སྟོང་པ་ཉིད་རྟོགས་པའི་ཨ་ནི་བློ། ཤེས་རབ། འོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་འདི་གནད་འགག་ཆེན་པོ་ག་འདྲས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་འདི་གལ་ཆེན་པོ་ག་འདྲས་རེད་ཟེར་ཡ་གི་ད་སྐོར་འདི་བསྡད་ཡོང་གི་ཡོད་རེད་ད། ཆོས་འདི་ཡི་གནད་དོན་གཙོ་བོ་ནི། ཆོས་ཁས་ལེན་མི་ལེན་གང་ཡང་བློ་སྦྱོང་འདི་མེད་ན་ཟེར་དུས་སྟོང་པ་ཉིད་རྟོགས་པའི་བློ་སྦྱོང་ཡ་འདི་མེད་ན། ལོང་ཁྲིད་མེད་པས་ལོང་བ་བཞིན་གྱུར་ནས། མིག་ལོང་བ་ཁྲིད་མཁན་མེད་པ་བྱས། མིག་ལོང་བ་ཁོ་རང་འགྲོ་བསྡད་ན་ག་བ་ག་སར་རིལ་འགྲོ་ཡའི་ཉེན་ཁ་ཡོད་རེད། འགྲོ་ས་ལ་སླེབས་ཀྱི་མ་རེད། ག་བ་ག་སར་སླེབས་འགྲོ་གི་རེད། དེ་ཡིན་དུས་ལོང་ཁྲིད་མེད་པས་ལོང་བ་བཞིན་གྱུར་ནས། ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་མཐར་ཐུག་མི་ཤེས་ལ། དེ་མི་ཤེས་པའི་དབང་གིས་སེམས་ཀྱི་ནང་ངར་འཛིན་ཆེ་བ་དང་བདག་འཛིན་དཔེ་མ་སྲིད་ཆེན་པོ་སྐྱེ་གི་ཡོད་རེད། དེ་ནང་བཞིན་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེར་སྐྱེས་ཏེ་ཆགས་སྡང་འཕེལ་ཏེ་ཚེ་འདིར་ཡང་སྡུག་བསྔལ་མི་བཟད་པ་མྱོང་དགོས་པར་འགྱུར་བ་དང་། དེ་བར་དུ་པེན་སིལ་གྱིས་རྟགས་སྐྱོན། འོ་ད་སྐྱོན་ཆ་གཅིག་སྐྱོན་ཆ་གཙོ་བོ་གཅིག་འདི་བྱས། འདི་ཚོ་དཔེ་གནད་འགག་ཞེ་པོ་ཅིག་འདུག་བ། རེད་བ། འདི་གཅིག་བྱས། ད་འདི་ནས་གཉིས་པ། གཞན་ཡང་དེ་མེད་ན། ད་གཞན་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་བློ་སྦྱོང་དེ་མེད་ན། རང་ཅག་རྣམས་སེམས་ཀྱི་དབང་དུ་སོང་། སེམས་དེ་བདག་འཛིན་གྱི་གཞན་དབང་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཟེར་དུས་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་བསམ་བློ་འདྲ་མི་འདྲ་འཁོར་མཁན་གྱི་རྣམ་རྟོག་དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་པ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ཏེ་ཆགས་སྡང་འཕེལ། དེ་ལ་བརྟེན་ནས་ད་ཆགས་སྡང་དེ་ཤུགས་ཆེན་པོ་འཕེལ་ཡོང་དུས་དེ་ལ་བརྟེན་ནས་ལས་ངན་པ་བསགས་ཏེ་ཚེ་འདི་ཙམ་མ་ཟད་སྐྱེ་བ་ཕྱི་མར་འཁོར་བའི་སྐྱེ་བ་བླངས་ཏེ་སྡུག་བསྔལ་ཅི་ཆེ་ཟེར་ཡ་དེ་སྡུག་བསྔལ་སྤྱི་དང་བྱེ་བྲག་སྡུག་བསྔལ་སྤྱི་དང་བྱེ་བྲག་དེ་མཉམ་དུ་ལབ་དུས་ཅི་ཆེ་ལབ་པ་རེད་བ། སྡུག་བསྔལ་ཅི་ཆེ་མཐའ་ཡས་པ་ཞིག་མྱོང་དགོས་པར་འགྱུར་བ་ཡིན། དེ་བར་དུ་པེན་སིལ་རྟགས་སྐྱོན། འདི་གནད་འགག་ཞེ་པོ་རེད་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་ཡོད་དོ། ཅེས་སྟོང་པ་ཉིད་དེ་མ་ཤེས་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་རེད་ཟེར་གི། ཚུལ་མིན་ཡིད་བྱེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་བློ་རེད་ད། དངོས་ཡོད་གནས་ཚུལ་མ་ཤེས་པ་གཅིག་པོ་མ་རེད། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་བློ། དཔེར་ན། ཤེས་བྱ་དེ་མི་རྟག་པ་ཡིན་ན་དེ་དང་མི་མཐུན་པ་རྟག་པར་འཛིན་པ། མི་རྟག་པ། བདག་མེད་པ་ལ་བདག་ཡོད་པར་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། དཔེ་ཕྱི་དང་ཏག་ཏག་ལོག་ནས་འཛིན་སོང་ན། འདོད་ཆགས་ཀྱི་ཡུལ་མ་ཡིན་པ་ལ་ཡུལ་ཡིན་པར་འཛིན་པ། ཞེ་སྡང་གི་ཡུལ་མ་ཡིན་པ་ལ་ཡུལ་ཡིན་པར་འཛིན་པ། ཡིད་དུ་མི་འོང་བ་ལ་ཡིད་དུ་འོང་བར་འཛིན་པ། འོ་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་བློ་རེད་བ། བྱས་ཙང་འོ་དེ། ཟབ་མོ་སྟོང་པ་ཉིད་རྟོགས་པའི་བློ་དེ་ཡག་པོ་མ་སྐྱེས་ན། འོ་ཆགས་སྡང་ག་ས། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཛིན་པའི་བློ་སྡུག་ཅག་རྣམ་རྟོག་དེ་ཚོ་སྐྱེ་གི་རེད་ཟེར་ཏེ་འོ་དེ་ཚོ་རེད། ད་འདི་དཔེ་སྡུག་ཅག་ཡོད་རེད། ད་འདི་ཞུ་གི་དེ། དེ་བས་ན། ད་དེ་བས་ན། དེ་བས་ན་ཟེར་ཏེ་དེ་འདྲའི་སོང་ཙང་ཟེར་བ། དེ་བས་ན་བློ་སྦྱོང་འདི་ཡོད་ན། ཧ་གོ་སོང་ང་། ད་གིན་ཡ་གི་ག་རེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་བློ་སྦྱོང་མེད་ན་ལབ་ར། མེད་ན་སྐྱོན་གསུམ་བཤད་སོང་ང་། ད་ཡོད་ན་ག་རེ་རེད། བློ་སྦྱོང་འདི་ཡོད་ན་གནས་སྐབས་སུ་རང་སེམས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་རྟེན་འབྱུང་གི་དེ་ཁོ་ན་ཉིད་དམ། རྟེན་འབྱུང་སྟོང་པ་ཉིད་ཇི་ལྟར་ཡིན་པ་ཤེས། ད་དངོས་ཡོད་གནས་ཚུལ་རྟེན་འབྱུང་སྟོང་པ་ཉིད་ཤེས་པ་ཡོན་ཏན་གཅིག་དེ་ཤེས་ཏེ། ངར་འཛིན་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་དུ་མ་སོང་བར་སེམས་ཞི་བདེ་བག་ཕེབས་སུ་གནས། འདི་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་འདི་ཁ་ཐུག་དེ་ལ་ངས་གལ་ཆེན་པོ་ཅིག་ཞུ་གི་ཡིན་ད་རེད་བ། ད་ང་རང་ཚོ་ད་ལྟ་དེ་ལ་ཡ་ནང་མང་ཆེ་བ་ད་བརྒྱ་ཆ་ཕལ་ཆེར་100%ནས་100་ནང་པ་ཤ་སྟག་ཡིན་གྱི་རེད་བ། ད་སྤྱིར་བཏང་ང་ཚོ་སྟོང་པ་ཉིད་ཟེར་མཁན་གྱི་སྐད་ཆ་དེ་ཅིག་གི་ནང་པ་གཅིག་པུའི་སྐད་ཆ་མ་ཡིན་པ་བྱས་རེད་བ། སྤྱིར་བཏང་ནས་ང་རང་ཚོ་འགྲོ་བ་སེམས་ཅན་སུ་དང་སུ་ལ་ཡིན་ན་ཡང་ཨ་ནི་བློ་གྲོས་རིག་པ་ཤེས་རབ་ཟེར་ཅིག་ང་ཚོ་ལ་ཡོད་རེད་བ། བྱས་ཙང་འདི་ཡིན་དུས་འཛམ་གླིང་འདི་ནང་ལ་སྤྱིར་བཏང་གི་ཤེས་ཡོན་གལ་ཆེན་པོ་བརྩིས་བསྡད་ཅིག་ཡོད་རེད། བྱས་ཙང་ཀ་སོ་སོའི་གི་ཨ་ནི་ཤེས་རབ་བློ་གྲོས་ཡར་རྒྱས་འགྲོ་ཡ་གི་དོན་དག་ལ་ཨ་ནི་ཤེས་ཡོན་མང་པོ་སྦྱང་དགོས་རེད་ཟེར་གྱི་གནས་ཚུལ་ཅིག་ཡོད་རེད་བ། འདི་དང་གཅིག་ད་འདི་ནང་ནས་ཡང་འཛམ་བུ་གླིང་འདི་ནང་ལ་ཤེས་རབ་དང་རིག་པ་ཡོད་མཁན་གྱི་ནང་ནས་འདྲ་འདྲའི་ནང་ནས་མི་འདྲ་བ་ཡོད་བསྡད་མཁན། ཨ་ནི་ཅིག་ཚན་རིག་པ་སའིན་ཊིསི་ཟེར་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཕི་ལོ་སོ་ཕར་ལྟ་གྲུབ་སྨྲ་བ་གྲུབ་མཐའ་སྨྲ་བ་ཟེར་མཁན་དེ་འདྲ་ཡོད་རེད་བ། བྱས་ཙང་དངོས་གནས་དྲང་གནས་ཀྱི་མོ་ཌརན་སའིན་ཊིསི་དེང་རབས་ཀྱི་ཚན་རིག་པ་ཚད་ལྡན་ཅིག་ཡིན་པ་ཡིན་ན། པད་བློ་གཟུ་བོར་གནས་པ་རེད། བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་ཟེར་ཡ་དེ་དྲང་པོ་དྲང་བཞག་རེད་བ། གཅིག་ཡོད་ག་རེ་ཟེར་དགོས་རེད། རྨོངས་དད་ཀྱི་གཞན་དབང་ལ་ཡ་ཕྱིན་ནས་ལམ་སང་དེ་དེ་རེད་ཁས་ལེན་མ་བྱས་པ། སོ་སོ་གི་པའི་ཤེས་རབ་ཡོད་ཚད་བེད་སྤྱོད་བཏང་ནས་དངོས་ཡོད་གནས་ཚུལ་ག་རེ་རེད་ཤག་ཟེར་ཅིག་ཧ་གོ་འདོད་ཤེས་འདོད་དེ་འདྲ་ཅིག་ཡོད་རེད། བྱས་ཙང་ཀ་ཤེས་ཡོན་ཅན་དང་ཚན་རིག་པ་རྣམ་དག་ཅིག་གི་ངོས་ནས་སྐད་ཆ་བཤད་ན། ཨ་ནི་ང་རང་ཚོ་གི་ཤེས་བྱའི་གི་དངོས་ཡོད་གནས་ཚུལ་ག་རེ་རེད་ལབ་ཡ་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ད་ཤེས་བྱའི་གི་དངོས་ཡོད་གནས་ཚུལ་ག་རེ་རེད་ལབ་ཡ་དེ་ཤེས་དགོས་དུས། ད་དངོས་ཡོད་གནས་ཚུལ་ལ་མར་ཞིབ་འཇུག་བྱས་ན། ནང་པའི་ངོས་ནས་ག་རེ་གསུང་གི་ཡོད་ལབ་ན། ཤེས་བྱ་རྣམས་ཀྱི་དངོས་ཡོད་གནས་ཚུལ་མཐར་ཐུག་པ་དེ་རྟེན་འབྱུང་སྟོང་པ་ཉིད་རེད་གསུང་གི་ཡོད་རེད་ད། རྟེན་འབྱུང་སྟོང་པ་ཉིད་རེད་བ། དེ་རེད་གསུང་གི་ཡོད་རེད། བྱས་ཙང་ཀ་དེང་སང་གི་ཨ་ནི་ཚན་རིག་པ་འདི་ཚོ་རིག་པ་ཡོད་མཁན་འདི་ཚོ་གིས་ཞིབ་འཇུག་བྱེད་ཡོང་དུས་ཙམ་པ། འདི་གང་ལ་གང་འཚམ་ར་འཕྲོད་ཀྱི་ཡོད་རེད་ད། བརྒྱ་ཆ་100་ནས་100་ཐལ་འགྱུར་བའི་ལུགས་ཀྱི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ད་ཤེས་ཀྱི་ཡོད་མ་རེད་དེ། གྲུབ་མཐའ་འོག་མ་གིས་བཤད་བསྡད་པའི་བརྟེན་ནས་འབྱུང་བའང་ཡིན་པ་ཅིག་གང་འཚམ་ཤེས། བཙལ་ཡོང་དུས་བཏགས་དོན་བཙལ་ཡོང་དུས་སྟོང་པ་ཆགས་འགྲོ་གི་འདུག་ལབ་ཡ་དེ་གང་འཚམ་ཤེས་མཁན་ཅིག་ཡོང་གི་ཡོད་རེད། རེད་བ། བྱས་ཙང་ཀ་འདི་ཡིན་དུས་ཤེས་རབ་ཀྱིས་དཔྱད་ནས་ཨ་ནི་ཐ་མ་ཐ་མ་ཤེས་དགོས་ཡ་ཅིག་ཆགས་ན་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཚན་རིག་གི་ཤེས་བྱ་ལབ་ཀྱི་ཡོད་རེད། ཚན་རིག་གི་ཤེས་བྱ་ཟེར་ཡ་དེ་དེ་དུས་ཆགས་ཀྱི་ཡོད་རེད། ཤེས་རབ་ཀྱིས་ཤེས་ནས་དོགས་པ་ཟ་བ་དེ་ཚོ་དུས་ཚན་རིག་གི་ཤེས་བྱ་མ་རེད། དོགས་པ་མ་ཟ་བ་བྱས་གཅིག་གིས་ཤེས་གཞན་གྱིས་ཀྱང་མང་མོས་ཀྱི་ཐོག་ནས་ཆ་ཚང་གིས་འདི་ད་ག་རེད་ཤག་ཟེར་ཏེ་ཐག་ཆོད་ན་ཨ་ནི་ཚན་རིག་གི་ཤེས་བྱ་ཟེར་མཁན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ང་ཚོ་བློ་གཟུར་གནས་ནས་བལྟས་ན་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་དྲང་གནས་སའིན་ཊིསི་ཤེས་བྱའི་གི་དངོས་ཡོད་གནས་ཚུལ་འགྲེལ་བཤད་མཐར་ཕྱིན་པ་རྒྱག་མཁན་དེ་ཡིན་པ་འདྲ་བོ་ཆགས་ཀྱི་ཡོད་རེད་ད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་ལ་སློབ་སྦྱོང་བྱས་ན་ག་རེ་ཕན་གྱི་རེད་ལབ་ན། ཤེས་བྱ་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཤེས་ཡག་ལ་ཕན་གྱི་རེད། འདིའི་ངོས་ནས་སྐད་ཆ་བཤད་ན་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ། ཤེས་བྱ་གི་གནས་ལུགས་མཐར་ཐུག་ཤེས་ཡག་ལ་ཕན་ཐོགས་འདུག་བ། སྟོང་ཉིད་ལབ་ཡ་དེ་གི་འོ་དེ་གཅིག་གནད་འགག་རེད། འོ་ད་འདི་བར་དུ་ཨ་ལེ་གཅིག་བྱས། ད་དེ་ནས་དེ་འདྲ་ཡིན་ཙང་ཆོས་ཁས་ལེན་མི་ལེན་ག་འདྲ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཡང་སོ་སོ་གི་ཤེས་རབ་ཡར་རྒྱས་གཏོང་འདོད་ཡོད་པ་དང་ཤེས་བྱ་རྣམས་ཀྱི་གནས་ལུགས་མཐར་ཐུག་ཅིག་ཤེས་འདོད་ཡོད་ན། ནང་པ་སངས་རྒྱས་པས་གསུངས་པའི་རྟེན་འབྱུང་སྟོང་པ་ཉིད་ཟེར་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་རྟེན་འབྱུང་སྟོང་པ་ཉིད་ཟེར་ཡ་ཅིག་གཉིས་འདུག་བ། བརྟེན་ནས་འབྱུང་བ་ཟེར་ཡ་དེ་གི་ཡོད་སྟངས་དེ་བཤད་ཀྱི་ཡོད་རེད་བ། ཡོད་སྟངས་དེ་ཡང་གནས་སྐབས་ཀྱི་ཡོད་སྟངས་དེ་བཤད་ཀྱི་ཡོད་པ་ཡིན་དུས་ཀུན་རྫོབ་བདེན་པ་དེ་བསྟན་དགོས་པ་རེད། རྟེན་འབྱུང་ཟེར་དུས་རྟེན་འབྱུང་། སྟོང་པ་ཉིད་ཟེར་དུས་ཙམ་པ་མཐར་ཐུག་གི་ཡོད་སྟངས་སྟོང་སང་སྟོང་ཉིད་དེ་བཤད་ཀྱི་ཡོད་པ་ཡིན་ཙང་མཐར་ཐུག་གི་ཤེས་བྱ་དོན་དམ་བདེན་པ་ཤེས་དགོས། དེ་ཡིན་དུས་རྟེན་འབྱུང་སྟོང་པ་ཉིད་ཡག་པོ་ཤེས་ན། ནང་པ་སངས་རྒྱས་པས་བཤད་པའི་བདེན་པ་གཉིས་ཟེར་མཁན་དེ་ཡག་པོ་ཤེས་དགོས་པ་རེད། བདེན་པ་གཉིས་ཟེར་ཡ་དེ་བདེན་པ་དང་པོ་དེ་ཀུན་རྫོབ་བདེན་པ་དེ་གནས་སྐབས་ཀྱི་བདེན་པ་རེད། བདེན་པ་གཉིས་པ་དེ་དོན་དམ་བདེན་པ་དེ་མཐར་ཐུག་གི་བདེན་པ་རེད། དེ་ཡིན་དུས་སྐད་ཆ་བཤད་སྟངས་གཅིག་བཤད་ན། ཀུན་རྫོབ་བདེན་པ་ཟེར་ཡ་དེ་གནས་སྐབས་ཀྱི་བདེན་པ་ལ་གོ། དོན་དམ་བདེན་པ་ཟེར་ཡ་དེ་མཐར་ཐུག་གི་བདེན་པ་ལ་གོ། འདུག་སེ་བྱས་ནས་བསམ་བློ་བཏང་ན་ཡང་གཅིག་འགྲིག་གི་ཡོད་རེད། བདེན་པ་གཉིས་ཟེར་མཁན་དེ་ལ་ཨ་ནི་ནང་པ་སངས་རྒྱས་པའི་མིང་གསར་པ་ག་རེ་བཏགས་ཡོད་རེད། གཞི་བདེན་པ་གཉིས་གསུངས་རེད་ད། གཞི། གཞི་ལབ་དུས་ཙམ་པ་གཞི་ལམ་འབྲས་བུ་གསུམ་གྱི་ནང་ནས་ཤེས་བྱ་གཞི་ཡི་རྣམ་གཞག་ཤེས་བྱ་གཞི་ཡི་རྣམ་གཞག་བདེན་པ་གཉིས། ཤེས་བྱ་གཞི་ཡི་རྣམ་གཞག་བདེན་པ་གཉིས་ཡག་པོ་ཤེས་སོང་ན། གྲོལ་བྱེད་ལམ་གྱི་རྣམ་གཞག་ལམ་ཐབས་ཤེས་གཉིས་ཡག་པོ་ཤེས་ཀྱི་རེད། ལམ་ཐབས་ཤེས་གཉིས་དེ་ཡག་པོ་ཤེས་སོང་ན། ཐབས་ཤེས་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ཐོབ་ཡག་གི་འབྲས་བུ། འབྲས་བུའི་གནས་སྐབས་ཀྱི་ཨ་ནི་དམ་པ་སྐུ་གཉིས་ཟེར་གྱི། དམ་པ་སྐུ་གཉིས་ཟེར་མཁན་དེ་ཡག་པོ་ཅིག་ཤེས་ཀྱི་རེད་ལབ་རེད། དེ་ཟེར་དུས། ནང་པའི་ལྟ་གྲུབ་ངོས་ནས་བཤད་ན་ལས་སླ་པོ་ཡོད་མ་རེད་ད། དཔེར་ན་ང་རང་ཚོ་འདི་ཅིག་གི་ག་རེ་ཟེར་དགོས་རེད། སི་ཀིམ་ལ་ཡ་ཁང་པ་ཡག་པོ་ཅིག་བརྒྱབ་པ་ཡིན་ན། ད་ལྟ་གསར་པ་ཅིག་བརྒྱབ་འདུག་བ། དེ་ཁ་སང་ང་ཅིག་ལྟ་ཅིག་ག་འགྲོ་རེད། བྱས་ཙང་ཀ་ཕྱི་གི་སྒང་སྒང་དེ་ནས་མར་ཕྱི་གི་སྒྲོམ་ཡག་པོ་ཡོང་ཡ་ལ། ཨ་ནི་དཀྱིལ་དེ་ཡག་པོ་དགོས་འདུག་བ། དཀྱིལ་དེ་ཡག་པོ་ཡོང་བ་ལ་མ་གི་གི་གཞི་རྟེན་དེ་རྨང་གཞི་དེ་དཔེ་ཡག་པོ་དགོས་འདུག་བ། བྱས་ཙང་ང་ཚོ་སངས་རྒྱས་ཀྱི་ཆོས་དེ་རྨོངས་དད་ཀྱི་ཡིན་ན། གཞི་ལམ་འབྲས་བུ་ཟེར་ནས་གཞི་ལམ་དེ་དགོས་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་མ་འོངས་པ་དམ་པ་སྐུ་གཉིས། རང་དོན་མཐར་ཕྱིན་པའི་རང་དོན་ཆོས་སྐུ་དམ་པ། གཞན་དོན་མཐར་ཕྱིན་པའི་གཞན་དོན་གཟུགས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་གཞན་དོན་གཟུགས་སྐུ་དམ་པ་གི་སྐུ་གཉིས་དེ་ཁྱོད་རང་ཐོབ་འདོད་ཡོད་ན། སྐུ་གཉིས་ཏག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 ་ལབ་ཀྱི་འདུག་བ། ཏག་ཏག་ཐོབ་ཐུབ་ཡག་གི་དོན་དག་ལ་ལམ་ཐབས་ཤེས་གཉིས་མ་ནོར་བ་སྒོམ་དགོས་རེད་ལབ་རེད། སྒོམ་ཡག་དེ་གང་བྱུང་མང་བྱུང་སྒོམ་ཐོབ་ཡག་དེ་སྐུ་གཉིས་ཐོབ་ཀྱི་ལ་ཐོབ་ཀྱི་མ་རེད་ལབ་རེད། ཁྱོད་རང་གི་འབྲས་བུ་སྐུ་གཉིས་ཡག་པོ་ཐོབ་འདོད་ཡོད་ན། རྣམ་པར་དག་པ་ཐོབ་འདོད་ཡོད་ན། ལམ་ཐབས་ཤེས་གཉིས་མ་ནོར་བ་སྒོམ་དགོས་རེད་ལབ་རེད། ལམ་ཐབས་ཤེས་གཉིས་དེ་ཁྱོད་རང་མ་ནོར་བ་ཡང་དག་པ་ཅིག་སྒོམ་གྱི་ཡིན་ན། གཞི་བདེན་པ་གཉིས་དེ་ཡང་དག་པ་ཇི་ལྟ་བ་བཞིན་ཤེས་དགོས་རེད་ལབ་རེད་ད། བྱས་ཙང་འདི་ཟེར་དུས་དཔེ་བརྟན་པོ། སངས་རྒྱས་ཀྱི་ཆོས་ལབ་ཡ་དེ་གཞི་རྟེན་བརྟན་པོ་ཞེ་པོ་ཅིག་ལམ་བརྟན་པོ་ཞེ་པོ་ཅིག་སྒང་ནས་འབྲས་བུ་སངས་རྒྱས་གོ་འཕང་ཐོབ་སྟངས་ཅིག་གསུང་གི་འདུག་བ། དེ་འདྲས་ཡིན་ཙང་ཤེས་རབ་ཀྱིས་ག་ཚོད་དཔྱད་པ་བྱས་ན་ཡང་ནོར་འཁྲུལ་མཐོང་གི་ཡོད་མ་རེད། སངས་རྒྱས་ཀྱི་ཆོས་དེ། ད་ཕྱི་རོལ་པའི་གི་ཆོས་དེ་ཚོ་སྡུག་ཅག་རེད་དེ་འདྲ་ད་ལབ་ཀྱི་མེད་དེ། ཤེས་རབ་དང་འབྲེལ་ནས་སྐད་ཆ་བཤད་ན། གཞི་རྣམ་གཞག་ཁོ་རང་ནོར་འཁྲུལ་ཕྱིན་པ་ཡིན་ཙང་ཨ་ནི་ལམ་འཁྲུལ་འགྲོ་གི་ཡོད་རེད། ལམ་དེ་འཁྲུལ་པ་ཡིན་ཙང་འབྲས་བུ་སངས་རྒྱས་སྐུ་གཉིས་ཐོབ་ཡ་ཡོད་མ་རེད། འཁོར་བ་ལ་རྐྱང་རྐྱང་འཁོར་ཡ་རེད་ད། སྡུག་བསྔལ་རྐྱང་རྐྱང་མྱོང་ཡ་མ་གཏོགས་ཡོད་མ་རེད། བྱས་ཙང་འདི་ཡིན་དུས། འདི་ཚོ་དངོས་གནས་ནང་པ་ཡིན་ན་ནང་ཆོས་སྦྱང་དགོས་རེད་ཟེར། ནང་ཆོས་མ་སྦྱངས་འདི་ཚོ་ལ་དོ་སྣང་ཁོ་རང་སླེབས་ཀྱི་མ་རེད་བ། ཨ་ནི་གཅིག་པ་རེད། ཧིན་དུ་དང་ནང་པ་གཅིག་པ་རྨོངས་དད་ཅིག་གི་ཐོག་ནས་འོ་ཡོད་འགྲོ་ཡིན་ཤག་ཤག་སངས་རྒྱས་ལ་སྐྱབས་བཅོལ། སངས་རྒྱས་ཡོད་རེད་པས། ཡོད་དང་ཡོད། ང་ཡིད་ཆེས་ཡོད་ད་ལབ་ཤག་རེད། ཡོད་ལུགས་ཡོད་སྟངས་ཤེས་རབ་ཀྱི་འགྲེལ་བཤད་བཅས་རྒྱག་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་དཔེ་གལ་ཆེན་པོ་འདུག་བྱས་ཙང་འདི་ཡིན་ཙང་སྟོང་ཉིད་དཔེ་གལ་ཆེན་པོ་རེད་ད། རྟེན་འབྱུང་སྟོང་པ་ཉིད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་འདི་ཡིན་དུས་ད་འདི་ཅིག་ཀློག་བཞག་ན་ད་ཐང་གི་འདི་གནས་སྐབས་བྱས་ད་མཐར་ཐུག་ཡིན་ད། མཐར་ཐུག་དེ་ལ་བརྟེན་ནས་ཟེར་དུས་ད་ལྟ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་བློ་སྦྱོང་དེ་ལ་བརྟེན་ནས་མ་འོངས་པ་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་དངོས་རྒྱུད་ལ་སྐྱེས། ད་ལྟ་ང་ཚོ་སྟོང་པ་ཉིད་སྤྱིར་བཏང་སྟོང་ཉིད་རྟོགས་པའི་བློ་ལ་བློ་སྦྱང་། མ་འོངས་པ་ལ་དངོས་གནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སྐྱེས་ཏེ། སྡུག་བསྔལ་གྱི་རྩ་བ་དང་གཞི་རྩ་མཐར་ཐུག་ཏུ་གྱུར་པའི་སྒྲིབ་གཉིས་སྤངས་ཤིང་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དགོས་པ་ཡོད། དེ་འདྲ་ཡིན་ཙང་ད་ག་ས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་བློ་སྦྱོང་དེ་གལ་ཆེན་པོ་ཡིན་དུས། ཨ་ནི་བཅོམ་ལྡན་འདས་ཀྱིས་ནི་དེ་འདྲའི་གསུངས་རེད་ཟེར་དེ་ལ། དེ་བས་ན་སྟོན་པ་ཐུགས་རྗེ་ཅན་གྱིས་དེ་ལ་དགོངས་ནས་བྱ་རྒོད་ཕུང་པོ་རིར་གསུངས་པའི་ཆོས་ཀྱི་འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་མདོ་ལས་བློ་སྦྱོང་གི་ཆོས་འདི་ཟེར། ད་ལྟ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་སྦྱོང་གི་ཆོས་དེ་རྒྱས་པར་གསུངས་ཤིང་། མགོན་པོ་ཀླུ་སྒྲུབ་སོགས་ཤིང་རྟ་ཆེན་པོ་རྣམས་ཀྱིས་ཀྱང་བསྟན་བཅོས་རྣམ་དག་ལས་ཞིབ་པར་གསུངས་ཡོད། ད་འདི་བར་དུ་པེན་སིལ་རྟགས་བརྒྱབ། ད་དེ་ནས་ད་ཐང་གི་བར་དུ་ཆོས་འདི་ཡི་གནད་དོན་ག་རེ་ཡིན་པ་འདི་ཨ་ནི་ད་སྤྱིའི་ཚུལ་གྱིས་ཞུས། ད་སྤྱིའི་ཚུལ་གྱིས་ཞུས་བསྡད་པ་དེ་ཞིབ་ཚགས་པོ་ཐོག་ནས་མར་ཞུ་དུས། ས་བཅད་བཀྲམ་གྱི་ཡོད་རེད། ད་དེ་ནས་མར། མདོ་དང་བསྟན་བཅོས་ལས་གསུངས་པའི་བློ་སྦྱོང་འདི་ས་བཅད་བཞི་ཡི་སྒོ་ནས་ཤེས་དགོས་བྱས། ད་ས་བཅད་བཞི། དེ་དག་ནི། དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་དང་། གཅིག་བྱས། གཉིས་པ། སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་དེ་ཤེས་དགོས་པར་བསྟན་པ་བྱས། གསུམ་པ། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་བྱས། བཞི་པ། སྟོང་ཉིད་ཀྱི་དགོས་པའོ། དེ་པེན་སིལ་རྟགས་སྐྱོན་ཨ། ད་ད་ལན་ད་ཁྱེད་རང་ཚོ་སྟོང་པ་ཉིད་སློབ་སྦྱོང་བྱེད་ཡ་དེ་སྤྱིར་བཏང་ན་ནིང་མདོར་ཙམ་ཅིག་ཞུས་པ་རེད། ད་ཡིན་ནའི་རྒྱས་པར་གཞུག་མ་ཞུ་གི་ཡིན་ལབ་ཡོད་རེད་བ། དེ་ཡིན་དུས་ད་ད་ལོ་ཁྱེད་རང་ཚོ་སྟོང་པ་ཉིད་དེ་སློབ་སྦྱོང་བྱེད་ཡ་དེ་ཏོག་ཙམ་ན་ནིང་བརྩིས་ན་ད་ལོ་རྒྱས་པ་འདྲ་པོ་ཅིག་བྱེད་ཀྱི་ཡོད་རེད། འདི་སྟོང་པ་ཉིད་སྦྱང་མཁན་གསར་པ་དེ་འདྲ་ཡང་མང་པོ་ཡོད་རེད་བ། དེ་ཡིན་པ་ཡིན་ཙང་ངས་འདི་ནས་མར་ལྷོད་ལྷོད་བྱས་ནས་ཏོག་ཙམ་གང་ཞིབ་ཚགས་པོ་གསལ་པོ་འདྲ་པོ་ཅིག་ཞུ་ཡའི་འབད་བརྩོན་ཞུ་གི་ཡོད་བ། འདུག་ཟིན་ད། ད་དེ་ལ་ད་ས་བཅད་འདི་ལ་འགྲེལ་བཤད་ཞིག་རྒྱག་གི་ཡིན་ད། དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཟེར་ཞིག་འདུག་བ། སྤྱིར་བཏང་ནས་སྟོང་པ་ཉིད་སློབ་སྦྱོང་བྱེད་ཡ་དང་སྟོང་པ་ཉིད་སྒོམ་པ་ལ་ས་བཅད་འདི་ཡིན་གཅིག་མིན་གཅིག་དགོས་མ་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་སྟོང་ཉིད་སྒོམ་གྱི་ཡོད་རེད་དེ། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་འདི་བསམ་བཏང་དགོས་མ་རེད་བ། ད་ང་ཚོ་ཐེག་པ་ཆེན་པོ་གཅིག་གི་ངོས་ནས་སྟོང་པ་ཉིད་སྦྱང་ཡ་དེ་ཚང་མ་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་སྦྱང་གི་ཡོད་དུས། གཅིག་གིས་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཡིན་ན་ཡང་སེམས་ཅན་སྡུག་བསྔལ་གྱིས་མནར་ཡ་དེ་སྟོང་པ་ཉིད་མ་ཤེས་ནི་རེད་ཟེར་དེ་འདྲའི་གི་བསམ་བློ་བཏང་དགོས་ཀྱི་ཡོད་ཙང་ས་བཅད་དང་པོ་དེ་དེ་བཞག་པ་རེད། ད་དེ་ནས་གཉིས་པ། སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་དེ་ཤེས་དགོས་པར་བསྟན་པ། ད་འདི་དཔེ་གལ་ཆེན་པོ་རེད། ང་རང་ཡིན་ནའི་མི་ཚེ་ནང་ལ་འདིའི་ཕན་ཐོགས་བྱུང་། སྟོང་པ་ཉིད་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་སྟོང་པ་ཉིད་སྟོང་པ་ཉིད་ལབ་ཡ་ཞེ་པོ་ཅིག་གསུང་གི་འདུག་གལ་ཆེན་པོ་རེད་ལབ་ཀྱི་འདུག་ཡིན་ནའི་སྟོང་པ་ཉིད་དེ་ག་རེ་བྱས་ནས་ཤེས་དགོས་རེད། སྟོང་པ་ཉིད་མ་ཤེས་ན་ཡང་འགྲིག་གི་རེད་བ། ཅིག་སྟོང་པ་ཉིད་མ་ཡིན་མཁན་གྱི་སངས་རྒྱས་ཀྱི་ཆོས་སྒོམ་ཉམས་ལེན་བྱས་མང་ཐག་ཆོད་འདུག་བ། བྱས་ཙང་ཡིན་གཅིག་མིན་གཅིག་སྟོང་ཉིད་ཤེས་ན་ཕན་ཡོན་ག་རེ་ཡོད་རེད། སྟོང་ཉིད་མ་ཤེས་ན་སྐྱོན་ག་རེ་ཡོད་རེད། ཉེས་དམིགས་ག་རེ་ཡོད་རེད། འོ་འདི་གས་དེ་དཔེ་ཤེས་རབ་ཀྱིས་ཐག་ཆོད་པ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་ས་བཅད་གཉིས་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་ཙང་ས་བཅད་གཉིས་པ་ནང་ལ། སྟོང་ཉིད་ཤེས་པའི་ཕན་ཡོན་དང་། སྟོང་ཉིད་མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་དེ་ཤེས་དགོས་པར། དེ་ཟེར་དུས་སྟོང་ཉིད་དེ་ངེས་པར་དུ་ཤེས་དགོས་ཀྱི་རེད། ཤེས་དགོས་པར་བསྟན་པ་འདུག་སེ་སླེབས་པ་རེད། དེ་ནས་ས་བཅད་གསུམ་པ་དེ་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་རེད་བ། བྱས་ཙང་ད་འདི་ནང་ལ་ཡང་གནད་འགག་འདུག་བ། སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ་ལ་རེད་བ། སྟོང་ཉིད་སྒོམ་ཚུལ་ལམ་སང་གསུང་གི་མི་འདུག་བ། སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ། བྱས་ཙང་འདི་ལབ་དུས་སྟོང་པ་ཉིད་སྒོམ་སྙིང་འདོད་ན་སྔོན་ལ་སྟོང་ཉིད་ཤེས་དགོས་རེད། སྟོང་ཉིད་མ་ཤེས་ནས་སྒོམ་བསྡད་མཁན་མང་ཐག་ཆོད་ཡོད་རེད། ད་སྟོང་ཉིད་མ་ཤེས་ནས་སྒོམ་མཁན་ད་དཔེ་བརྒྱ་ཆ་95ཟིན་གྱི་རེད། བྱས་ཙང་འདི་ཡིན་དུས་སྟོང་ཉིད་དེ་མ་སྒོམ་སྔོན་ལ་དང་པོ་སྒོམ་ཡ་སྟོང་ཉིད་དེ་ག་འདྲ་རེད་ཟེར་མཁན་དེ་སྟོང་ཉིད་དེ་ཤེས་དགོས་རེད། སྟོང་ཉིད་ཤེས་པ་ལ་སྟོང་ཉིད་འགྲེལ་བཤད་རྒྱག་དགོས་པ་ཡིན་པ་ཡིན་དུས་སྟོང་ཉིད་ཀྱི་ངོ་སྤྲོད་ལབ་ཡ་དེ་སྟོང་ཉིད་ཀྱི་འགྲེལ་བཤད་དེ། ད་སྟོང་ཉིད་དེ་ག་འདྲ་ག་འདྲ་ཡིན་མིན་འགྲེལ་བཤད་དེ་བརྒྱབ་ནས་ཨ་ནི་ཧ་གོ་ཚར་དུས་ཨ་ནི་གཞི་ནས་ད་སྒོམ་དགོས་རེད་བ། དེ་ཡིན་དུས་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ཟེར་ཡག་དེ་ས་བཅད་དཔེ་གལ་ཆེན་པོ་ཞིག་རེད་ད། ད་འདི་ནང་ལོགས་ལ་ཨ་ནི་ད་ད་ལྟ་ས་བཅད་འདི་དང་འབྲེལ་ནས་དོགས་པ་སེལ་དགོས་ཡ་གཉིས་ཡོད་རེད་ད། དོགས་པ་སེལ་དགོས་ཡ་གཅིག་ག་རེ་ཡོད་རེད་ལབ་ན། དཔེ་ཆ་འགའ་ཤས་ནང་ལ་དོན་དམ་པའི་བདེན་པ་ནི་དད་པས་རྟོགས་པར་བྱ་བའོ་ཟེར་གྱི་ཡོད་རེད། བྱས་ཙང་འདི་ཚོ་དེ་དོན་དམ་བདེན་པ་སྟོང་པ་ཉིད་དེ་དད་པ་བྱས་ནས་རྟོགས་ཤེས་ཀྱི་རེད་ལབ་ཡ་ཞིག་འདུག་བ། བྱས་ཙང་འདི་འདྲའི་གི་ཚིག་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་སྟོང་པ་ཉིད་ལ་སློབ་སྦྱོང་བྱེད་དགོས་མ་རེད་བ། དད་པ་ཁོ་རང་བྱས་ནས་སྟོང་ཉིད་རྟོགས་ཡ་འདུག་བ། འོ་ད་འདི་འདྲའི་གི་དོགས་པ་ལངས་ཡ་གཅིག་བྱས། ད་འདི་ཚོ་གྲས་དེ་ལ། ད་ སྐྱེ་བ་སྔ་མ་རྣམས་སུ་སྟོང་པ་ཉིད་བསྒོམ་པ་སྔོན་དུ་སོང་ནས། དངོས་གནས་དྲང་གནས་ཀྱི་ད་སྟོང་ཉིད་ཀྱི་བག་ཆགས་སྔས་མ་ཡོད་པ་བྱས། ད་མི་ཚེ་འདི་ལ་ཨ་ནི་པའི་བླ་མ་སྟོང་པ་ཉིད་རྟོགས་མཁན་གྱི་བླ་མ། ཨ་ནི་སྟོང་པ་ཉིད་ཉམས་མྱོང་གི་ཐོག་ནས་པའི་མངོན་སུམ་དུ་ད་སྟོང་པ་ཉིད་ད་གང་ལྟར་ངོ་འཕྲོད་ནས། སེམས་ཀྱི་ཆོས་ཉིད་ངོ་འཕྲོད་པའི་ཐོག་ནས་ཨ་ནི་སྟོང་པ་ཉིད་རྟོགས། དེ་འདྲའི་གི་གང་ཟག་བླ་མ་དེ་ཡང་བླ་མ་པའི་ཁྱད་པར་ཅན། དེ་ནི་ཅིག་གི་སློབ་མ་ཡིན་ན་ཡང་སོ་སོ་ཡིན་ན་ཡང་སྐྱེ་བ་སྔ་མ་ནས་སྟོང་པ་ཉིད་རྟོགས་ནས་བག་ཆགས་ཡོད་པ། ཚེ་འདི་ལ་རྐྱེན་ཆུང་ཆུང་ཅིག་གིས་ལམ་སང་དྲན་ཐུབ་ཡ་དེ་འདྲའི་གི་སློབ་མ་ཡང་སྐལ་པ་དང་ལྡན་པའི་གདུལ་བྱ་ཁྱད་པར་ཅན། འོ་ད་བླ་མ་ཁྱད་པར་ཅན་དང་སློབ་མ་ཁྱད་པར་ཅན་གཉིས་ཚོགས་ན། ད་ལྟ་ནང་བཞིན་སྟོང་ཉིད་པའི་ཚིག་འགྲེལ་དོན་འགྲེལ་དེ་འདྲའི་རྒྱབ་ནས་འགྲོ་དགོས་མ་རེད། བླ་མ་རང་གི་ཉམས་མྱོང་གི་ཐོག་ནས་སྟོང་ཉིད་མར་གསུངས་ཡོང་དུས་སློབ་མ་དེ་ཡི་རྒྱུད་ལ་སྟོང་ཉིད་རྟོགས་པའི་རྟོགས་པ་སྐྱེས་ནས་སངས་རྒྱས་འགྲོ་གི་ཡོད་རེད། ད་དེ་ཚོ་གྲས་དེ་གང་ཟག་ཨ་ནི་པའི་ཁྱད་པར་ཅན་འབྲས་བུ་ཐོད་རྒལ་བ་ཟེར་མཁན་དེ་རེད། ད་འདི་དཀོན་པོ་ཞེ་པོ་རེད་པ། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་གང་ཟག་ཁྱད་པར་ཅན་དེ་ཚོ་ལ་ཨ་ནི་དགོས་ཡ་ག་རེ་དགོས་རེད། བླ་མ་གི་གདམས་ངག་དེ་ཐོབ་པ་དང་རྟོགས་པ་སྐྱེ་དགོས་རེད་བ། དེ་ཐོབ་ཡ་ཐོབ་ནས་རྟོགས་པ་སྐྱེ་ཡ་ལ་དད་པ་དགོས་རེད། དེ་འདྲ་ཡིན་ཙང་སློབ་མ་གི་ངོས་ནས་བླ་མ་ལ་དད་པ་རྩེ་གཅིག་བྱས། དེ་ནས་ཁོ་ཚོ་གཉིས་ཀ་སྟོང་པ་ཉིད་རྟོགས་ཡག་གི་བག་ཆགས་དེ་ཡོད་པ་ཡིན་དུས་གང་ཟག་ཁྱད་པར་ཅན་ཡིན་ཙང་བླ་མའི་གདམས་ངག་ཉུང་ཉུང་ཅིག་བསྟན་ནས་ཨ་ནི་སྟོང་པ་ཉིད་རྟོགས་འགྲོ་ཡ་ཡོད་རེད། འོ་དེ་འདྲ་ལ་དགོངས་ནས་དོན་དམ་པའི་བདེན་པ་ནི་དད་པས་རྟོགས་པར་བྱ་བའོ་གསུངས་རེད་མ་གཏོགས་གང་ཟག་ཚང་མ་ལ་དེ་འདྲ་མ་རེད། སྤྱི་ཡོངས་ནས་དེ་འདྲ་མ་རེད། འོ་ད་འདི་དོགས་པ་གཅིག་བསལ། འདི་ཡིན་ཙང་། སྟོང་པ་ཉིད་ལ་འཇུག་པའི་གང་ཟག་ལ་གཉིས་ལ་རེད། གང་ཟག་ཐོད་རྒལ་བ་དང་རིམ་གྱིས་པ། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། གང་ཟག་ཐོད་རྒལ་བ་ལབ་མཁན་འདི་ད་གིན་ལབ་པ་འདི་རེད། སྐྱེ་བ་སྔ་མ་ནས་སྟོང་པ་ཉིད་ལ་གོམས་པ་སྔོན་སོང་དེ་རེད། རེད་བ། ད་གང་ཟག་རིམ་གྱིས་པ་ཟེར་ཡ་དེ་སྐྱེ་བ་སྔ་མ་སྟོང་པ་ཉིད་རྟོགས་མེད་པ་བྱས། མི་ཚེ་འདི་ལ་ཡང་ཕང་འདྲེས་ནས་སྒོམ་རྒྱག་ནས་ཕང་འགྲོ་དགོས་ངེས་རིམ་གྱིས་པ། དཔེར་ན་ང་ཚོ་སློབ་གྲྭ་ལ་འགྲོ་དུས་དམའ་རིམ་སློབ་གྲྭ་འབྲིང་རིམ་སློབ་གྲྭ་མཐོ་རིམ་སློབ་གྲྭ་འདུག་ཟེར་ནས་འགྲོ་བ་ནང་བཞིན། སངས་རྒྱས་ཀྱི་ཆོས་ལ་ཡང་གོ་རིམ་བྱས་ནས་འདུག་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་ནས་རྟོགས་པ་སྐྱེ་དགོས་ངེས་འདི་ལ། གང་ཟག་རིམ་གྱིས་པ། འོ་དེ་རེད། དེ་འདྲ་ཡིན་ཙང་ད་སོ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 ་བལྟ་དགོས་རེད། ང་གང་ཟག་ཐོད་རྒལ་བ་ཡིན་རེད། རིམ་གྱིས་པ་རེད། སོ་སོ་གང་ཟག་ཐོད་རྒལ་བ་མ་ཡིན་ན་འདི་རེ་བ་རྒྱག་རྒྱུ་ཡོད་མ་རེད། བླ་མ་པས་སྟོང་ཉིད་རྟོགས་ཀྱི་བླ་མ་ཅིག་སླེབས་ལམ་སང་དེ་ལ་འབྲེལ་བ་བྱས་དད་པ་སྒོམ། ཁོང་གིས་ཅིག་གསུང་རྟོགས་པ་སྐྱེས་ནས་སངས་རྒྱས་རེད་རེ་བ་རྒྱག་ཡ་ཡོད་མ་རེད། སོ་སོ་གང་ཟག་ཐོད་རྒལ་བ་ཡིན་པ་ཅིག་གིས་སོ་སོ་དངོས་གནས་དྲང་གནས་ཡག་པོ་བྱས་ནས་ཤེས་ཀྱི་ཡོད་པ་བདེན་པ་ཅིག་ཡིན་ན་ཨ་ནི་དེ་རེ་བ་རྒྱག་དགོས་རེད་བ། དེ་མེད་ན་སྤྱིའི་ཆ་ནས་གང་ཟག་རིམ་གྱིས་པ་ཡིན་ཙང་ནམ་རྒྱུན་དཔལ་ནཱ་ལེནྡྲ་གི་འགྲོ་སྟངས་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཆོས་ལ་བང་བསྒྲིགས་ནས་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་རེད། མཁྱེན་སོང་ཨ། གང་ཟག་འདི་སྟོང་ཉིད་ལ་འཇུག་པའི་གང་ཟག་གཉིས་ཀྱི་དབྱེ་བ་དེ་ཤེས་དགོས་རེད་ད། སྤྱིར་བཏང་ནས་བསམ་བློ་ཅིག་བཏང་ན་དེ་འདྲ་འདྲ་པོ་རེ་ཅིག་རེད་འདུག་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཅིག་བླ་མ་རག་ཡ་ཡོད་མ་རེད་བ། རེད་བ། ད་གལ་ཏེ་སོ་སོ་རང་ཉིད་གང་ཟག་ཐོད་རྒལ་བ་ཡིན་ན། རིམ་གྱིས་པ་མ་ཡིན་པ་བྱས་ཐོད་རྒལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་མཇལ་ནས་ཆོས་རྟོགས་སོང་། ལམ་རིམ་གྱི་ཆོས་ཅིག་ཞུས། དེ་ཞུ་བ་དབང་ཞུས་ཁྲིད་ཅིག་ཞུས་ནས་སྒོམ་ན་རྟོགས་པ་ལམ་སང་སྐྱེ་དགོས་ཡ་འདྲ་ཞིག་སྐྱེ་ཡ་མི་འདུག་བ། རེད་བ། ག་དཔེ་དེ་ལོ་དང་ཟླ་བ་བསྟུད་ནས་འགོར་དགོས་ཀྱི་འདུག་བ། རེད་བ། བྱས་ཙང་འདི་ལས་ལྷག་ག་ཅིག་བླ་མ་གཞན་ཅིག་འཚོལ་དགོས་ཟེར་རག་དགོས་ཟེར་ནས་རེ་བ་རྒྱག་ཡ་མི་འདུག་བ། ད་སྤྱན་རས་གཟིགས་སྐུ་ཤ་རློན་པ་ཕེབས་བསྡད་རྒྱུ་དེ་ལས་རྟོགས་པ་མཐོ་བ་བླ་མ་གཞན་རག་ཡ་གང་ཡོད། ད་ཁག་པོ་རེད་བ། ཡིན་ནའི་བླ་མ་གཞན་ལ་འདི་འདྲ་བའི་ཡོད་མ་རེད་ཟེར་དགོས་མ་རེད་ད། ངས་ཡང་ག་ལབ་ལབ་ན། གང་ཟག་གལ་ཏེ་སོ་སོ་གང་ཟག་ཐོད་རྒལ་བ་ཡིན་ན། ཕལ་ཆེར་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་བླ་མ་འདི་འདྲ་རག་ཚར་ན་རྟོགས་པ་མགྱོགས་པོ་སྐྱེ་ཚར་རེད། ཡིན་ནའི་ང་ཚོ་སྐྱེ་གི་མི་འདུག་བ། རེད་བ། མུ་མཐུད་ནས་ཐོས་བསམ་སྒོམ་པ་དཀའ་ལས་བརྒྱབ་ནས་འགྲོ་ནས་དཔེ་ཤུགས་ཅིག་བརྒྱབ་ནས་འབད་བརྩོན་བསྟེན་དགོས་ཀྱི་ཡོད་དུས། སོ་སོ་རང་ཉིད་གང་ཟག་ཐོད་རྒལ་བ་མ་ཡིན་པར་རིམ་གྱིས་པ་ཡིན་པ་དེ་གསལ་པོ་རེད། ཐོད་རྒལ་བ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་མགྱོགས་པོ་རྟོགས་པ་སྐྱེ་ཚར་རེད། ད་དེ་ནས་དོགས་པ་གཉིས་པ་ཅིག་སེལ་དགོས་རེད། མེད་པ་བཟོ་དགོས་རེད། དོགས་པ་གཉིས་པ་དེ་ག་རེ་ལབ་ན། དཔེ་ཆ་འགའ་ཤས་ཀྱི་ནང་ལ། སྟོང་པ་ཉིད་ལ་དོན་དམ་བདེན་པ་ཟེར་ནས་གསུང་གི་ཡོད་དུས། དོན་དམ་བདེན་པ་རྟོགས་པའི་གང་ཟག་ཡིན་ན་འཕགས་པ་ཡིན་པས་ཁྱབ། སོ་སོ་སྐྱེ་བོ་གིས་དོན་དམ་བདེན་པ་རྟོགས་པ་མེད། དེ་འདྲ་གསུང་གི་ཡོད་རེད། རེད་བ། ཡང་དཔེ་ཆ་འགའ་ཤས་ཀྱི་ནང་ལ་ཨ་ནི་སྟོང་པ་དོན་དམ་བདེན་པ་དང་སྟོང་པ་ཉིད་དོན་གཅིག་སྟོང་པ་ཉིད་རྟོགས་པའི་གང་ཟག་ལ་འཕགས་པ་ཡིན་དགོས་མ་རེད། འཕགས་པ་ཕར་བཞག་བྱང་ཆུབ་སེམས་དཔེར་ན་ལམ་གྱི་ཐོག་ནས་མཐོང་ལམ་ཡང་ཐོབ་དགོས་མ་རེད། སྦྱོར་ལམ་ཡང་ཐོབ་དགོས་མ་རེད། ཚོགས་ལམ་ཡང་ཐོབ་དགོས་མ་རེད། ལམ་ལྔ་གང་ལ་ཡང་མ་ཞུགས་ན་ཡང་སོ་སོ་ལ་ཡང་ཤེས་རབ་ཡོད་པ། བླ་མ་མཚན་ལྡན། གདམས་ངག་མཚན་ལྡན། སོ་སོ་གི་འབད་བརྩོན་བསྟེན་ན། ཚོགས་ལམ་ལ་མ་ཞུགས་པའི་སྔོན་ནས་སོ་སོ་སྐྱེ་བོ་ལམ་མ་ཞུགས་ཀྱི་གང་ཟག་ནས་སྟོང་ཉིད་རྟོགས་པ་ཡོད་རེད། ཡོད་པའི་ཁུངས་འདི་རེད་བྱས་ནས་ད་ལུང་རིགས་པ་མང་པོ་བཏང་གི་ཡོད་རེད། འདི་འདྲའི་གི་མཁས་པའི་གསུང་སྟངས་གཉིས་ཡོད་རེད། མཁྱེན་སོང་ང་། དེ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསུང་གི་ནང་ལ། སྟོང་པ་ཉིད་རྟོགས་པ་ལ་འཕགས་པ་ཡིན་དགོས་མ་རེད། སོ་སོའི་སྐྱེ་བོས་ཀྱང་སྟོང་པ་ཉིད་རྟོགས་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ཟེར་ཡ་འདི་སོ་སོ་སྐྱེ་བོ་གི་བླ་མ་ཡང་སྟོང་པ་ཉིད་ལ་སློབ་སྦྱོང་དགའ་རོགས་བྱས། ཨ་ནི་དབང་ལུང་ཁྲིད་མན་ངག་ཡོད་པ་བྱས། ཨ་ནི་འགྲེལ་བཤད་ཏག་ཏག་མ་ནོར་བ་རྒྱབ་ཐུབ་མཁན་ཅིག་བྱས། དེ་གི་སློབ་མ་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་བཤད། ཨ་ནི་སྒོམ་འདུག་བྱས་ནས་སྒོམ་ན། འོ་ལམ་མ་ཞུགས་སྔོན་ནས་སྟོང་ཉིད་རྟོགས་ཐུབ་ཀྱི་རེད་ཟེར་ནས། འོ་ད་འདི་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་རེད། སྟོང་ཉིད་རྟོགས་པའི་གང་ཟག་ལ། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་ས་བཅད་ནང་ལ་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ཟེར་ཡ་དེ་བཞག་ནས་ད་ལྟ། དཔེར་ན་ང་ཡིན་ན་ཡང་ལམ་ལྔ་ས་བཅུ་ཐོབ་ཡོད་མ་རེད། ཁྱེད་རང་ཚོས་ཐོབ་ཡོད་མ་རེད། ཡིན་ནའི་ང་ཚོ་སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ་སློབ་སྦྱོང་བྱེད་ཡ་དང་འབད་བརྩོན་བསྟེན་ན་འགྲིག་གི་འདུག་བ། ད་སྟོང་ཉིད་རྟོགས་པ་ལ་ཡིན་གཅིག་མིན་གཅིག་འཕགས་པ་ཡིན་དགོས་རེད་ལབ་ན། སྟོང་ཉིད་ངོ་སྤྲོད་གནས་སྐབས་བྱས་མེད་རེད་ད། ད་འདི་བསམ་བློ་བཏང་ས་དེ་ག་བ་བསམ་བློ་བཏང་དགོས་ལབ་ན། སྟོང་ཉིད་དེ་སྤྲོས་བྲལ་གྱི་སྟོང་ཉིད་རེད། སྤྲོས་པ་ཐམས་ཅད་བྲལ་བའི་སྟོང་ཉིད་ཡིན་ཙང་ངག་གི་སྤྲོས་པ་དང་བྲལ་བའི་སྟོང་ཉིད་རེད། ངག་གི་སྤྲོས་པ་ཟེར་དུས་ཁ་ནས་བཤད་ཡ་མེད་པ། ཁ་ནས་བཤད་ན་འགྲིག་གི་མེད་པ། སྒོམ་བརྒྱབ་ནས་ཤེས་དགོས་རེད་མ་གཏོགས་ཁ་ནས་འགྲེལ་བཤད་བརྒྱབ་ནས་ཤེས་ཡ་ཡོད་མ་རེད། དེ་འདྲའི་གི་སྟོང་ཉིད་ཡིན་ན་སྤྲོས་བྲལ་ཡིན་དགོས། སྤྲོས་བྲལ་ཡིན་ན་ངག་གི་སྤྲོས་པ་དང་བྲལ་དགོས། ངག་གི་སྤྲོས་པ་དང་བྲལ་བ་ཡིན་ཙང་སྨྲ་བསམ་བརྗོད་ལས་འདས་པ་རེད། ཁ་ནས་བཤད་ཡ་ཡོད་མ་རེད། དེ་ཡིན་ཙང་བླ་མ་གིས་སློབ་མ་ལ་ཡང་སྟོང་པ་ཉིད་རེད་ཁ་ནས་མར་བཤད་ནས་ཕན་གི་མ་རེད་ཟེར་ཅིག་གང་ལ་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འདི་གོ་བ་དེ་ཁག་ཁག་རེད། ད་འདི་ག་འདྲ་རེད་ལབ་ན་གཤམ་ལ་ཡོང་གི་རེད། སྟོང་པ་ཉིད་དེ་ལ། སྟོང་པ་ཉིད་ཁོ་རང་ད་གཅིག་རེད། ཡིན་ན་ཡང་སྟོང་པ་ཉིད་ཧ་གོ་སྟངས་ཤེས་སྟངས་དེ་ལ་གཉིས་ཡོད་རེད། རྟོག་པའི་གི་ཐོག་ནས་སྟོང་ཉིད་ཀྱི་དོན་སྤྱི་ཨ་ནི་ཡུལ་དུ་བྱས་ནས་སྟོང་ཉིད་ཤེས་སྟངས་གཅིག་སྟོང་ཉིད་གཅིག་འདི་དཔེ་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་དཔེ་རྣམ་རྟོག་གི་སྤྲོས་པ་ཐམས་ཅད་བྲལ་ནས་སྟོང་ཉིད་རྟོགས་སྟངས་གཅིག་གཉིས་ཡོད་རེད། རྣམ་རྟོག་གི་སྤྲོས་པ་ཐམས་ཅད་བྲལ་ནས་སྟོང་ཉིད་རྟོགས་སྟངས་ཀྱི་སྟོང་ཉིད་དེ་ལ། ཨ་ནི། དེ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་འཕགས་པའི་དེ་ཁོ་ན་ཉིད་གསུངས་རེད། སོ་སོ་སྐྱེ་བོ་གི་སྟོང་པ། རྟོག་པ་དང་བཅས་པའི་ཐོག་ནས། རྟོག་པ་ཡོད་པའི་ཐོག་ནས་སྟོང་ཉིད་ཀྱི་དོན་སྤྱི་དང་འབྲེལ་ནས་སྟོང་པ་ཉིད་རྟོགས་སྟངས་གཅིག་ཡོད་རེད། འདི་སྟོང་ཉིད་རྟོགས་སྟངས་ཀྱི་སྟོང་ཉིད་དེ་ལ། ཨ་ནི་སོ་སྐྱེའི་དེ་ཁོ་ན་ཉིད། འཇིག་རྟེན་པའི་དེ་ཁོ་ན་ཉིད་གསུངས་རེད། དེ་འདྲ་ཡིན་ཙང་། སྟོང་པ་ཉིད་དེ་ལ་རྟོགས་ཚུལ་གྱི་ཐོག་ནས་འཕགས་པའི་དེ་ཁོ་ན་ཉིད་དང་སོ་སྐྱེའི་དེ་ཁོ་ན་ཉིད་གཉིས་ཡོད་ཙང་། སོ་སྐྱེའི་དེ་ཁོ་ན་ཉིད་དེ་སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ་གྱི་ཐོག་ནས་ངོ་སྤྲོད་བྱེད་ཆོག་གི་ཡོད་རེད། གང་ཡིན་ལབ་ན་སོ་སྐྱེའི་དེ་ཁོ་ན་ཉིད་དེ་སོ་སོ་སྐྱེ་བོ་གིས་རྟོགས་ཐུབ་ཡ་ཡིན་ཙང་། རྣམ་རྟོག་རྟོག་པ་ཡོད་ཀྱི་ཡོད་ཀྱི་རྟོགས་ཐུབ་ཀྱི་ཡོད་རེད་བ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། རྡོག་རྡོག་དེ་རྗེ་རིན་པོ་ཆེ་གིས་དཔལ་ལྡན་ཟླ་བ་གྲགས་པའི་ལེགས་བཤད་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་དེ་ལ་འཕགས་པའི་དེ་ཁོ་ན་ཉིད་དང་སོ་སྐྱེའི་དེ་ཁོ་ན་ཉིད་གཉིས་གསུངས་འདུག་དེ་འདྲ་ཡིན་ཙང་སོ་སྐྱེའི་དེ་ཁོ་ན་ཉིད་ཀྱི་ཐོག་ནས་སྐད་ཆ་བཤད་ན་ང་ཚོ་ད་ལྟ་འཕགས་པ་མ་ཡིན་ན་ཡང་ང་རང་ཚོ་མི་སྟོང་པ་ཉིད་ལ་སློབ་སྦྱོང་བྱས་གང་ལ་གང་འཚམ་གྱིས་ངོ་སྤྲོད་བྱས་ཨ་ནི་སྟོང་པ་ཉིད་ཧ་གོ་ཤེས་དགོས་མེད་ཡོད་རེད། འོ་དེ་གསུང་གི་ཡོད་རེད། ད་གནད་འགག་དེ་རེད། ད་སྟོང་ཉིད་རྟོགས་པའི་གང་ཟག་ཡིན་ན་འཕགས་པ་ཡིན་དགོས་རེད་ཟེར་ཡ་དེ་འཕགས་པའི་དེ་ཁོ་ན་ཉིད་ལ་དགོངས་རེད། ཧ་གོ་སོང་ང་། གལ་ཏེ་སྟོང་ཉིད་རྟོགས་པའི་གང་ཟག་ཡིན་ན་འཕགས་པ་ཡིན་དགོས་རེད་ཟེར་གྱི་ལུང་ཅིག་ཡོད་ན་ད་ལུང་འདི་དགོངས་པ་ག་འདྲས་འགྲེལ་དགོས་རེད། འཕགས་པའི་དེ་ཁོ་ན་ཉིད་ལ་དགོངས་པ་ཡིན་གསུང་གི་རེད། ད་འདི་ཚོ་གྲས་དེ་གནད་འགག་ཆེན་པོ་རེད། ད་དེ་སྤྱིར་བཏང་མི་ཚོ་གི་སློབ་སྦྱོང་ཡག་པོ་མ་བྱེད་མཁན་ཚོ་འདི་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་དེ་ཡིན་ཙང་ནི་དཔེ་རྩོད་པ་བརྒྱབ་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། འདི་ཚོ་གནད་འགག་ཆེན་པོ་རེད། ད་ཨ་ལས་ངས་ལ་ད་མ་གཞི་གཞུག་གུ་གསལ་རུ་འགྲོ་གི་རེད་བ། ཨ་ལས་དེའི་ཆེད། ད་དེ་ནས་བཞི་པ། སྟོང་ཉིད་ཀྱི་དགོས་པའོ་གསུངས། ད་སྟོང་ཉིད་ཀྱི་དགོས་པ་ཟེར་ཡ་དེ། སྟོང་པ་ཉིད་ལ་ཐོས་བསམ་སྒོམ་པ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ཡ་སྐྱེས་ན། ཨ་ནི་མ་འོངས་པ་དགོས་པ་དམིགས་ཡུལ་དེ་འདྲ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 ་འགྲུབ་ཀྱི་རེད། དམིགས་ཡུལ་དེ་འདྲ་འགྲུབ་པའི་ཆེད་དུ་ཨ་ནི་སྟོང་པ་ཉིད་ལ། སྟོང་པ་ཉིད་སྒོམ་རྒྱག་དགོས་རེད་ཟེར་ཡ་དེ་སྟོང་ཉིད་ཀྱི་དགོས་པ། ད་ས་བཅད་བཞི་ལ་འགྲེལ་བཤད་བརྒྱབ་ཚར་ནས། དེའི་ནང་ནས་ས་བཅད་དང་པོ་དེ་ལས་སླ་པོ་རེད། གཉིས་ནས་ཁ་སང་བྱང་ཆུབ་སེམས་སྐབས་ལ་ཕྱིན་ཚར་ཡིན་དུས་ཀློག་བཞག་གི་ཡིན་ད། དང་པོ་ནི། མདོ་ལས། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཅེས་གསུངས་པ་ལྟར། སྤྱོད་འཇུག་ལས་ཀྱང་། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། སྡུག་བསྔལ་མདོར་བསྡུས་སེམས་མོས་ཀྱང་། ཞེས་སོགས་གསུངས་པ་ལྟར་ཏེ། སླའོ་ཟེར་དུས་ལས་སླ་པོ་རེད་ཅེས། ད་དོན་དག་མདོར་བསྡུས་ན་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་ཟེར་ཡ་དེ་ད་ལས་སླ་པོ་རེད་བ། དེའི་ཆ། གཉིས་པ་ནི་བྱས། ད་ང་ཚོ་སྟོང་ཉིད་དང་པོ་སྦྱང་མཁན་ལ་ངས་ད་གིན་ལབ་པ་ནང་བཞིན་ས་བཅད་གཉིས་པ་དེ་དཔེ་གལ་ཆེན་པོ་རེད། ས་བཅད་གཉིས་པ་དེ་སློབ་སྦྱོང་ཡག་པོ་བྱས་ན། ཨ་ནི་གཞི་ནས་ཨའོ་ད་ང་ད་དངོས་གནས་མི་ཚེ་འདི་ལ་སྟོང་ཉིད་ལ་ད་ཐོས་བསམ་སྒོམ་གསུམ་ངེས་པར་དུ་བྱེད་ཀྱི་ཡིན་ཟེར་གྱི་སེམས་ཤུགས་སླེབས་ཀྱི་རེད། རེད་སོང་ཨ། འདི་དངོས་གནས་ཡིན་ད། ང་ལ་ཡང་འདི་ཞེ་པོ་ཅིག་སླེབས་བྱུང་། བྱས་ཙང་འདི་ཡིན་དུས་ད་ས་བཅད་གཉིས་པ་འདི་ད་ལྟ་ཁྱེད་ཚོ་སྟོང་ཉིད་དང་པོ་སྦྱང་མཁན་ལ་གཉིས་པ་འདི་ཕར་འགྲེལ་བཤད་ཅིག་ཡག་པོ་རྒྱག་གི་ཡིན་ད། ད་དེ་ཡིན་ད། གཉིས་པ་ནི་བྱས། ད་གཉིས་པ་འདི་འགྲེལ་བཤད་རྒྱབ་པ་ལ་དང་པོ་སངས་རྒྱས་ཀྱི་གསུང་དེ་གལ་ཆེན་པོ་དེ་རེད་ད། ང་ཚོ་ཚང་མ་སྟོན་པའི་རྗེས་འཇུག་ཡིན་ཙང་སྟོན་པ་གིས་ག་རེ་གསུངས་བཞག་ཟེར་ཏེ། ད་སྟོན་པས་ཀྱིས་གསུངས་པ་ལ་ཡང་མང་པོ་ཡོད་པའི་ནང་ནས་སེམས་ལ་ཟུག་ཡ། སེམས་ལ་ཕན་ཆེ་བ་གི་ཚིག་འདི་ག་རེ་རེད་ཟེར་ཡོང་དུས་ད་དེ། མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་དང་། དང་པོ་འདི་བར་དུ་པིན་སིལ་རྟགས་སྐྱོན་ཨ། ད་ཁྱེད་རང་ཚོ་ང་ལ་གཟིགས་ཡ་དེ། ངའི་ལག་པ་ལ་ཡ་སྨྱུ་གུ་ཅིག་འཁྱེར་འདུག་ཨ། ད་སྨྱུ་གུ་འཁྱེར་ཡ་དེ་སྨྱུ་གུ་གི་ངོ་བོ་ཟེར་ཡ་དེ་སྨྱུ་གུ་དེ་བྱས། ཡིན་ནའི་སྨྱུ་གུ་དེ་ག་ལ་བརྟེན་ནས་བྱུང་རེད་ཟེར་དུས་ཡང་སྨྱུ་གུ་གི་རྒྱུ་ཅིག་ཡོད་རེད་བ། དེ་ལ་སྨྱུ་གུ་གི་རྒྱུ་བྱས། ད་འདི་སྨྱུ་གུ་འདི་གི་འབྲས་བུ་ག་རེ་ཡོང་གི་རེད་ཟེར་དུས་སྨྱུ་གུ་གི་འབྲས་བུ་ལབ་ནས་གཅིག་འདུག་བ། བྱས་ཙང་སྨྱུ་གུ་གི་ངོ་བོ། སྨྱུ་གུ་གི་རྒྱུ། སྨྱུ་གུ་གི་འབྲས་བུ་གསུམ་འདུག་བ། ད་བྱས་ཙང་ཀ་སྨྱུ་གུ་གི་ངོ་བོ། སྨྱུ་གུ་གི་རྒྱུ། སྨྱུ་གུ་གི་འབྲས་བུ་གསུམ་ཀ་རང་དབང་གིས་མེད་པའི་སྟོང་པ་ཉིད་རེད། རེད་སོང་བ། བཅོམ་ལྡན་འདས་ཀྱིས་རང་དབང་གིས་མེད་པའི་སྟོང་པ་ཉིད་རེད་གསུངས་རེད། ད་དེ་རང་དབང་མེད་པའི་སྟོང་པ་ཉིད་རེད་གསུང་ཡས་དེ་ལ། སྟོང་པ་ཉིད་ཡིན་སྟངས་གཅིག་པ་རེད་ད། ཡིན་ནའི་མིང་བཏགས་སྟངས་དེ་ལ། སྨྱུ་གུ་གི་ངོ་བོ་རང་བཞིན་གྱིས་སྟོང་པ་ལ་ངོ་བོ་སྟོང་པ་ཉིད་ལབ་རེད། སྨྱུ་གུ་གི་རྒྱུ་རང་དབང་གིས་མེད་པའི་སྟོང་པ་དེ་ལ་ཨ་ནི་རྒྱུ་ཞི་བ་ཟེར་ལབ་པ་རེད། དེ་འདུག་བ། སྟོང་པ་ཞི་བ། ད་སྨྱུ་གུ་དེ་གི་འབྲས་བུ་རང་དབང་གིས་མེད་པ་དེ་ལ་སྐྱེ་བ་མེད་པ་ལབ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ལྟ་འདི་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ལབ་འདུག་བ། བྱས་ཙང་ཀ་ཚང་མ་སྟོང་ཉིད་རེད། སྟོང་པ་ཡང་སྟོང་ཉིད་རེད། ཞི་བ་ཡང་སྟོང་ཉིད་རེད། སྐྱེ་བ་མེད་པ་ཡང་སྟོང་ཉིད་རེད། ཡིན་ན་ཡང་ཆོས་ཅན་འདི་ཁ་ཁ་རེད། སྟོང་པ་འདི་གསུམ་གྱི་ནང་ནས་ལབ་དགོས་རེད་ད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཞེས་པའི་གསུམ་གྱི་ནང་གི་སྟོང་པ་དེ་ཆོས་རྣམས་ཀྱི་ངོ་བོ་དེ་རང་དབང་མེད་པའི་སྟོང་པ་ལ་གོ། ཞི་བ་ལབ་ཡས་དེ་ཆོས་རྣམས་ཀྱི་རྒྱུ། རྒྱུ་རང་དབང་གིས་མེད་པའི་སྟོང་ཉིད་དེ་ལ་ཞི་བ་ལབ། སྐྱེ་བ་མེད་ཟེར་དུས་ཆོས་རྣམས་ཀྱི་འབྲས་བུ། འབྲས་བུ་རང་དབང་གིས་མེད་པའི་སྟོང་པ་དེ་ལ་སྐྱེ་བ་མེད་པ་གསུངས་རེད། ཡིན་རྒྱུ་གསུམ་ཀ་སྟོང་ཉིད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་དུས་སྟོང་ཉིད་རྐྱང་རྐྱང་གསུམ་གསུངས། དེ་འདྲའི་སྟོང་ཉིད་དེ་མ་ཤེས་པའི་དབང་གིས། མི་ཤེས་པས་ནི་ཟེར་དུས་སྟོང་པ་ཉིད་མ་ཤེས་པའི་དབང་གིས། སྟོང་པ་ཉིད་མ་ཤེས་པ་དེ་མ་རིག་པ་རེད་བ། མ་ཤེས་པ་མ་རིག་པ་གཅིག་པ་རེད་བ། དེ་འདྲའི་གི་སྟོང་པ་ཉིད་མ་ཤེས་པ་མ་རིག་པ་དེའི་དབང་གིས་འགྲོ་བ་ཟེར་དུས་སོ་སོ་གིས་མཚོན་པའི་ སོ་སོ་སོ་སོའི་པཱ་ལགས་ཨ་མ་ལགས་སྤུན་མཆེད་ཁྱོ་ག་སྐྱེ་དམན་སྤུ་གུ་ནང་མི་ཆོས་གྲོགས་པོ་ལ་སོགས་པ། པའི་འཇིག་རྟེན་གྱི་ཁམས་ན་ཡོད་པའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་འགྲོ་བ་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ལ་འཁྱམས། སྡུག་བསྔལ་རྐྱང་རྐྱང་མྱངས་ནས་བསྡད་རེད་གསུངས་རེད་གསུངས་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། ཨ་ལེ་ངེད་ལ་འདི་བར་དུ་ད་ཡག་པོ་དོ་སྣང་སྤྲད་ཨ། བྱས་ཙང་ཀ་སྟོང་པ་ཉིད་མ་ཤེས་པའི་དབང་གིས་འཁོར་བ་ལ་སྐྱེ་བ་བླངས་ནས་སྡུག་བསྔལ་མྱོང་སོང་བ། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་ཀྱིས་གལ་ཏེ་སྡུག་བསྔལ་དགོས་ཀྱི་མི་འདུག་ན། གལ་ཏེ་འཁོར་བ་ལ་འཁྱམས་ཀྱི་མེད་ན། འཁོར་བ་ལ་སྐྱེ་འདོད་མེད་ན། ག་རེ་བྱེད་དགོས་རེད་ལབ་ན། སྟོང་པ་ཉིད་ཤེས་དགོས་རེད་ལབ་པ་རེད་ད། སྟོང་པ་ཉིད་ཤེས་དགོས་རེད། སྟོང་པ་ཉིད་ཤེས་དེ་གལ་ཆེན་པོ་ཡིན་ཙང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་སྐོར་ལ་སེམས་ཅན་གྱིས་ཤེས་པའི་ཆེད་དུ་འགྲེལ་བཤད་མང་པོ་བརྒྱབ་ཡོད་རེད། འགྲེལ་བཤད་རྒྱབ་སྟངས་དེ་ཡང་རྒྱུ་མཚན་མཐའ་ཡས་པའི་གི་ཐོག་ནས་འགྲེལ་བཤད་བསྐྱོན་ཡོད་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་འགྲོ་བ་སེམས་ཅན་ལ་སྙིང་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་ཡོད་ཙང་ཐུགས་རྗེ་ཆེན་པོ་ཡོད་པ་འདི་གི་ཐོག་ནས་ཨ་ནི་སེམས་ཅན་ལ་སྙིང་རྗེ་སྐྱེ་ཡོང་དུས་སེམས་ཅན་སྟོང་ཉིད་མ་ཤེས་ནས་འཁོར་བ་ལ་འཁྱམས་ནས་སྡུག་བསྔལ་ཤག་སྙིང་རེ་རྗེ། ད་སྟོང་ཉིད་ཤེས་དགོས་ཀྱི་འདུག་ལབ་ནས་རྒྱུ་མཚན་མཐའ་ཡས་པའི་ཐོག་ནས་སྟོང་ཉིད་འགྲེལ་བཤད་བརྒྱབ་ནས་སེམས་ཅན་འདི་ཚོ་སྟོང་ཉིད་མ་ཤེས་པ་དེ་ཤེས་པར་བྱེད་ཀྱི་ཡོད་རེད། ཤེས་སུ་བཅུག་གི་ཡོད་རེད་ལབ་པ་རེད། ཞེ་པོ་རེད་འདུག་བ། དེ་དག་དེ་དག་ཟེར་དུས་འགྲོ་བ་སྡུག་བསྔལ་གྱིས་མནར་བ་དེ་དག་འགྲོ་བ་སེམས་ཅན་དེ་དག་ཐུགས་བརྩེ་མངའ་བ་ཟེར་ཏེ་སྙིང་རྗེ་ཆེན་པོ་ཡོད་བསྡད་མཁན་སངས་རྒྱས་ལ་ཐུགས་བརྩེ་མངའ་བ་ལབ་པ། ཐུགས་བརྩེ་མངའ་བ་ཟེར་དུས་སངས་རྒྱས་རེད། ཐུགས་བརྩེ་མངའ་བས་ལབ་དུས་བྱེད་སྒྲ་བརྒྱབ་རེད་བ། ཐུགས་བརྩེ་མངའ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས། ཐབས་ཚུལ་དང་ཟེར་དུས་ཐབས་ཤེས་འདྲ་མི་འདྲ་ཐོག་ནས། རིགས་པ་བརྒྱ་ཕྲག་གིས་ཟེར་དུས་རིགས་པ་ཟེར་དུས་རྒྱུ་མཚན། བརྒྱ་ཕྲག་ཟེར་དུས་མང་པོ། བརྒྱ་སྟོང་ཁྲི་མང་པོ། རྒྱུ་མཚན་མང་པོའི་ཐོག་ནས། འཛུད་པར་མཛད། འཛུད་ཟེར་དུས་སྟོང་ཉིད་ཤེས་སུ་བཅུག་པ། སྟོང་པ་ཉིད་ཀྱི་འགྲེལ་བཤད་བརྒྱབ་ནས་སྟོང་པ་ཉིད་ཧ་གོ་རུ་བཅུག་པ། སྟོང་ཉིད་ཤེས་སུ་འཇུག་པ། སྟོང་པ་ཉིད་ལ་འཛུད། ད་ཁྱེད་རང་ཚོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་ནས་སྟོང་པ་ཉིད་ལ་འཇུག་དགོས་རེད་བྱས་ནས། ཨ་ནི་འདུག་བྱས་ནས་མཛད་པ་འདུག་གནང་བ་རེད་ལ། འོ་རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། འོ་ཡ། གཅིག་འགྲིག་སོང་ཨ། འོ་དེ་བྱས། ད་ང་ཚོ་ད་ལྟ་ཆོས་བཤད་དགོས་རེད་བ། དེ་ཡིན་ཙང་ངེད་ཀྱིས་སྐད་ཆ་དྲང་པོ་དྲང་བཞག་བཤད་ཀྱི་ཡིན་ད། རེད་བ། བྱས་ཙང་འདི་ཡིན་དུས་ང་ཚོ་མཚམས་མཚམས་ཨེ་འདྲ་དྲན་གྱི་འདུག་བ། བླ་མ་ཟེར་དུས་མཇལ་གྱི་འདུག་བཀའ་མོལ་གནང་ཡག་འདུག་ཆ་ཚང་འདུག་ད་སངས་རྒྱས་བཅོམ་ལྡན་འདས་ལོ་2500་གོང་ལ་ཕེབས་རེད། ང་ཚོ་དད་པ་བྱེད་བསྡད་དགོས་རེད། མཇལ་རིན་མཇལ་གྱི་མི་འདུག་ང་ཚོ་ནི་སངས་རྒྱས་ལ་དད་པ་ཞེ་པོ་ཡོད། དཔེ་དགའ་པོ་ཡོད། སངས་རྒྱས་ཀྱིས་ང་ཚོ་ལ་སྙིང་རྗེ་ཡོད་ན་མེད་ན་དོགས་ཟ་ཡོད། བྱས་ཙང་ད་བསམ་བློ་ཅིག་བཏང་དུས། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱིས་མཚོན་པའི་ཆོས་རེ་རེ་གསུངས་པ་ཚང་མ་ང་ཚོ་ཚང་མ་ལ་སྙིང་རྗེ་རེ་རེ་བསྒོམས་ནས་གསུངས་པ་ཤ་སྟག་རེད་འདུག་བ། བྱས་ཙང་སྙིང་རྗེ་ཆེ་ཟེར་དུས་ང་ཚོ་སྤུ་གུ་ཆུང་ཆུང་ནང་བཞིན་བྱི་རིལ་སྤྲད་ཟ་ཡག་སྤྲད་བྱེད་དགོས་མི་འདུག་བ། སྡུག་བསྔལ་སེམས་ཅན་གྱི་སྡུག་བསྔལ་ཆ་ཚང་རྩ་བ་ནས་མེད་པ་བཟོ་ཡས་ལ་སྙིང་རྗེ་ཆེན་པོའི་གི་ཐོག་ནས་ཆོས་གསུང་བ་རེད་ཟེར་དུས་ཨ་ནི་གཅིག་ཆགས་ཀྱི་མི་འདུག་བས། དངོས་གནས་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་ཐུགས་བརྩེ་ཡོད་ཐག་ཆོད་རེད་ཤག་ཟེར་གཅིག་གཅིག་དྲན་ཡ་མི་འདུག་རེད་བ། དེ་འདྲ་ཡིན་ཙང་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར་ཡ་དེ་ཞེ་པོ་རེད་འདུག་བ། དངོས་གནས་ང་ཚོ་ལ་བརྩེ་བ་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་གཅིག་བྱས། ད་གཉིས་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱིས་མཚོན་པའི་གི་ཆོས་འདི་ཚོ་གསུངས་ཡོང་དུས་ལས་སླ་སླ་འདི་ཚོ་ག་དུས་ག་དུས་གསུངས། དཀའ་ལས་ཁག་ས་འདི་ཚོ་སེམས་ཅན་གྱི་མགོ་ཚོས་ཁག་པོ་ཡོད་ཙང་ཐབས་ཤེས་འདྲ་མི་འདྲ། དཔེ་འདྲ་མི་འདྲ། རྒྱུ་མཚན་འདྲ་མི་འདྲ་གི་ཐོག་ནས་ང་ཚོ་གི་ཤེས་བཅུག་སོ་དེ་འདྲའི་གི་ཆོས་གསུངས་འདུག་བ། འདི་ཁོ་རང་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། རྡོག་རྡོག་ཅིག་གསུངས་ཨ་ནི་ང་ཚོ་མགོ་མ་ཚོས་བསྡད་བསྡད་ན་ཚར་བ་ད་རེད་བ། དངོས་གནས་འདི་འདྲའི་གི་ཐོག་ནས་ཐབས་ཤེས་གནང་བ་དེ་ཡང་བཀའ་དྲིན་ཆེན་པོ་རེད་བསམ། ད་འདི་ནས་དང་གི་རྗེ་རིན་པོ་ཆེ་གིས་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཤེས་པར་བྱེད་པ་ལ་འཕགས་པ་ཡིན་དགོས་མ་རེད་གསུང་བ་ནང་བཞིན། དེ། རིགས་པ་བརྒྱ་དག་གིས་ནི་རྩོད་པར་བྱེད། བྱས་ཙང་གང་གིས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་དེ། རིགས་པ་བརྒྱ་དག་ཟེར་དུས་རྒྱུ་མཚན་བཀོད་ནས་འགྲེལ་བཤད་བརྒྱབ་ནས་ཨ་ནི་ཤེས་ཐུབ་པ་བཟོ་དགོས་པ་རེད་ལབ་རེད་བ། གལ་ཏེ། རྟགས་ཡང་དག་རྒྱུ་མཚན་མ་བཀོད་པ་བྱས། ཡིན་གཅིག་མིན་གཅིག་དད་པ་བྱས་ནས་སྒོམ་བརྒྱབ་ནས་རྟོགས་དགོས་ཀྱི་ཡོད་ན། རྒྱུ་མཚན་ག་པར་བཀོད་དགོས། བཀོད་དགོས་ཡ་མི་འདུག་བ། རྒྱུ་མཚན་བཀོད་ཡོང་དུས་རྟོག་པ་གཅིག་གིས་གཅིག་ལ་འགྲེལ་བཤད་བརྒྱབ་ནས་གོ་བརྡ་འཕྲོད་དགོས་རེད་བ། རྟོག་པ་མེད་པ་བྱས་རྟོག་མེད་ཀྱི་ཤེས་པ་སྟོང་སང་ངང་ལ་རྟོག་མེད་ཀྱི་ཤེས་པ་ཡིན་ན་རྒྱུ་མཚན་ག་པར་བཀོད་དགོས། བཀོད་ས་མི་འདུག་བ། དེ་འདྲ་ཡིན་ཙང་རིགས་པ་བརྒྱ་དག་གིས་ནི་རྩོད་པར་བྱེད་ཞེས་པའི་ཚིག་དེ་གིས་སྟོང་པ་ཉིད་དེ། རྟོག་མེད་ཀྱི་ཤེས་པ་ཙམ་མ་ཡིན་པ། རྟོག་པ་ཡིན་ཡིན་གྱི་ཤེས་པ་གི་རྒྱུ་མཚན་བསམ་བློ་བཏང་ནས་ཤེས་ཐུབ་ཡ་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་དུས་ང་ཚོ་ཡིན་ན་ཡང་སྟོང་ཉིད་ལ་ཐོས་བསམ་སྒོམ་པ་བྱས་ན་ཤེས་ཐུབ་ཡ་རེ་བ་འདུག་བ། ད་དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་མངའ་བའི་ཐོག་ནས་ཐབས་ཚུལ་འདྲ་མི་འདྲ་རིགས་པ་བརྒྱ་དག་གི་ཐོག་ནས་ང་ཚོ་པའི་སྟོང་ཉིད་རྟོགས་ན་བསམ་ནས་དེ་ག་འདྲ་པོ་ཞིག་གསུངས་རོགས། ད་དེ་ནང་བཞིན་བླ་མ་སྤྱན་རས་གཟིགས་ཀྱིས་མཚོན་པའི་སོ་སོ་གི་ཆོས་འབྲེལ་ཡོད་པའི་བླ་མ་ཚོ་གིས་རྟག་པར་ང་ཚོ་ལ་ཆོས་བཤད། ཨ་ནི་སྟོང་པ་ཉིད་བདག་མེད་བདེན་བཞི་དེ་ཚོ་བཤད། ཁྱེད་ཚོ་སློབ་སྦྱོང་བྱེད་ཨ། ཤེས་ཐུབ་པ་བྱེད་ཨ། ཉམས་ལེན་བྱ་གསུངས་རོགས། བྱས་ཙང་ད་དེ་འདྲའི་སངས་རྒྱས་ལ་སོགས་པས་དེ་གསུངས། བླ་མ་སོགས་ཀྱིས་དེ་འདྲ་གསུངས། ང་ཚོ་སོ་སོ་ནང་ཆོས་སློབ་སྦྱོང་ཁོ་རང་མ་བྱས་ནས་བསྡད་བསྡད་ན་ངོ་ཡང་ཚ་ཡ་མ་རེད་པས་ལ། ཨ་ནི་སངས་རྒྱས་དང་བླ་མ་གི་སྙིང་རྗེ་འདི་དག་ག་པར་འགྲོ། བེད་སྤྱོད་མི་འདུག་སྙིང་རྗེ་ཆེ་ཐག་ཆོད་ནས་བཤད། བཤད་མ་ཡོང་ང་སྦྱང་གི་མེད་ཟེར་བསྡད་བསྡད་ན་ཨ་ནི་གང་བྱེད་དགོས་ད། གཉིས་ནས་སྐྱབས་སུ་མཆི་ལབ། སྐྱབས་སྟངས་དེ་བཤད་བཞག་ཡོད། སྦྱོང་ཐོས་བསམ་སྒོམ་པ་བྱེད་ལབ་དུས་མེད་ལབ་ན། ང་སྐྱབས་ཀྱི་མེད་གསུངས་ན་ག་རེ་བྱེད་ག་སྐྱབས་ཡས་ཀྱི་ཆོས་ནི་བཤད་ཡོད། ཁྱེད་ཚོ་གིས་ནི་དོ་སྣང་སྤྲད་ཀྱི་མི་འདུག་ད་ང་འབྲེལ་བ་བྱེད་མ་ཡོང་ལབ་ན། ང་འུ་ཐུག་སོང་ལབ་ན་ག་རེ་བྱེད་ག་དངོས་གནས་ཡིན་ད། མཚམས་མཚམས་འདི་འདྲ་བསམ་བློ་བཏང་དགོས་རེད། སངས་རྒྱས་ཀྱིས་སོ་སོ་ལ་སྙིང་རྗེ་བ་ནང་བཞིན་སོ་སོ་གིས་སངས་རྒྱས་ལ། སངས་རྒྱས་ཀྱི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ང་ཚོ་ལ་དེ་འདྲ་འདྲ་བོ་གསུངས་རེད་ད། ང་ཚོ་ཏོག་ཙམ་བྱས་ན་མ་གཏོགས་འགྲིག་གི་མ་རེད་ད་ཟེར་ཅིག་སེམས་ཁུར་དགོས་རེད་ད། མགོ་ལ་རྒྱུག་པ་གཞུ་བ་ནང་བཞིན་ག་རེ་གསུང་གི་ཡོད། སངས་རྒྱས་ཀྱིས་ག་རེ་གསུངས་ན་མ་གསུངས་ན་ག་ཡེ་མེད་བསྡད་མཁན། ཚོར་བ་མེད་བསྡད་མཁན་འདྲ་བོ་བྱས། འདི་ལ་ང་རང་ཟ་རྒྱུ་བྱུང་ན་འགྲིག་བཏུང་རྒྱུ་བྱུང་ན་འགྲིག་ཉལ་རྒྱུ་བྱུང་ན་འགྲིག་ཚོང་ཡག་པོ་བྱུང་ན་འགྲིག་ཟེར་འདི་འདྲས་འགྲོ་བསྡད་ན་དེ་གང་བྱེད་དེ། རེད་བ། དེ་བཞིན་དུ་བླ་མ་སློབ་མའི་གི་འབྲེལ་བ་བཞག་ཡ་དེ་ཡང་བླ་མ་གི་ཐུགས་བརྩེ་བའི་ཐོག་ནས་ཅིག་ཕན་ན་བསམ་ནས་འབྲེལ་བ་བཞག་ཡ་ཁས་ལེན་བྱེད་དགོས་རོ། འབྲེལ་བ་བཞག་ཚར་ནས་ཐོས་བསམ་མ་བྱེད། ཉམས་ལེན་མ་བྱེད། ལོ་གསར་ལ་ཐུགས་སུ་བྱེད། ཁ་བཏགས་ཕུལ་ཟེར་དེ་ག་ཁ་བཏགས་དགོས་ཡ་མི་འདུག་བ་དེ་ད། རེད་བ། དངོས་གནས་དྲང་གནས་ཡིན་ད། བྱས་ཙང་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས། ད་དཔེ་དགུང་ལོ་བགྲེས་པོ་ཆགས། དབུ་སྐྲ་དཀར་རྐྱང་ཆགས། ད་དུང་མི་མང་ཚོ་ལ་ནང་ཆོས་སློབ་སྦྱོང་བྱེད་ཡག་ཅིག་གསུང་གི་ཡོད་དུས་ཙམ་པ། ཨོ་དེ། ཐབས། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་རྩོད་པར་བྱེད་གསུང་ཡ་དེ་དང་གཅིག་པ་ཡིན་དུས་ང་ཚོ་ཏོག་ཙམ་ཤུགས་རྒྱག་དགོས་རེད་ད། ཡིན་ནའི་དེང་སང་ཡར་རྒྱས་ད་འགྲོ་འདུག་ཡིན་ན་ཡང་། ཡར་རྒྱས་འགྲོ་ཡ་དེ་དཔེ་ཁག་པོ་འདུག་བ། མར་ཉམས་འགྲོ་ཡ་དེ་ལས་སླ་པོ་རེད་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་ཤུགས་མུ་མཐུད་ནས་སྐྱོན་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། འོ་ལགས་སོ། ད་ད་རིང་ཚིག་བཟང་པོ་དེ་བཞག་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་རྩོད་པར་མཛད་ཟེར། བྱུང་ན་ཁྱེད་རང་ཚོ་རྩ་བ་འདི་ཅིག་བློ་འཛིན་བྱེད་ཐུབ་ན་ཡག་པོ་རེད། གལ་ཏེ་བློ་འཛིན་བྱེད་མ་ཐུབ་ན་ཡང་དོན་དག་ཏོག་ཏོག་དེ་སེམས་པ་ཡག་པོ་ཉན། ད་ད་རིང་ང་ཚོ་ད་སྟོང་ཉིད་འདི་ལམ་སང་སྒོམ་ཡ་ཡོད་མ་རེད། ཡག་པོ་ཤེས་ནས་སྒོམ་དགོས་རེད་བ། དེ་ཡིན་དུས་ད་རིང་འགྲེལ་བཤད་གཙོ་བོ་རྒྱག་ཡ་འདི་བྱས། ཁྱེད་རང་ཚོ་ཕར་ཕྱིན། ཨ་ནི་རང་སྦྱོང་གནང་། ལྷག་པར་དུ་ཡང་ཞོགས་ཀས་སྟོང་པ་ཏོག་ཙམ་ཡོད་རེད་བ། ཞོགས་ཀས་ཁྱེད་རང་ཚོ་ངས་ཁྲིད་ཟིན་པ་འདི་གས་དེ་རང་སྦྱོང་གནང་ནས་རྡོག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 ་བྱས་ནས་ངེས་པ་བྱེད་ཨ། ད་ཤུགས་ཏོག་ཙམ་སྐྱོན་ཤོག་ཨ། ཡ་ཡ་ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བས་གངས་ཅན་ཞིང་། ཡོངས་སུ་རྒྱ་ཆེར་སྨོན་ལམ་གང་མཛད་པ། འབྲས་བཟང་དེ་འདིར་མྱུར་དུ་བྱ་བར་མཛོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་འབྲལ་མེད་ཆོས་ཀྱི་ དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།